ད་གིན་ང་ཚོ་འདི་བར་དུ་ཕྱིན་ཚར་རེད། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས། འདི་བར་དུ་ཕྱིན་ཟིན་པ་བྱས། ད་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ནང་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ནས་འདི་གཉིས་དེ་ཨ་ནི་སོང་ཟིན་པ་བྱས། ད་ས་བཅད་གསུམ་པ། སྐྱེས་བུ་ཆེན་པོའི་ལམ་སྒོམ་ཚུལ་བཤད་པ་ཟེར་ད་དེ་སླེབས་ཡོད་རེད། སྐྱེས་བུ་ཆེན་པོའི་གི་ལམ་སྒོམ་ཚུལ་བཤད་པ། ད་ང་ཚོ་ད་ཁ་སང་ཁ་ཉིན་ཀ་ད་རང་ཞོགས་ཀས་བྱས་ནས་ད་ཁྱོན་བསྡོམས་ཚོགས་ཐེངས་ལྔ་རེད་བ། ད་ཉི་མ་དང་པོ་ལ་ད་ཚོགས་ཐེངས་དང་པོ་ཞེ་དྲག་མང་པོ་བྱུང་ཡོད་མ་རེད། གང་ལྟར་ཚོགས་ཐེངས་བཞི་ནང་ལ་སྐྱེས་བུ་ཆུང་ངུ་དང་འབྲིང་གཉིས་ཡན་ཆད་དེ་གྲུབ་པ་བྱས། ད་ང་རང་ཚོ་སྤྱིར་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྙིང་པོ་དེ་ཐེག་པ་ཆེན་པོའི་ཆོས། ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་ཆོས་དེ་ཐེག་པ་ཆེན་པོ་མདོ་སྔགས་ཟུང་འབྲེལ་གྱི་ཆོས་ཆགས་ཡོད་རེད། འདི་ཡིན་ཙང་ད་ད་ལྟ་ཚོགས་ཐེངས་ལྔ་པ་འདི་ནས་མར་བྱས་ནས་ཉི་མ་གཉིས་དང་ཕྱེད་ཀ་འདྲ་པོ་ཆགས་ཀྱི་འདུག་བ། ད་གང་ལྟར་ཚོགས་ཐེངས་ལྔ་འདུག་བ། འདི་གཙོ་བོ་སྐྱེས་བུ་ཆེན་པོའི་ལམ་འདི་རྒྱས་པ་བྱས་ནས་ཞུ་དགོས་བསམ་སོང་། ད་སྐྱེས་བུ་ཆེན་པོའི་གི་ལམ་འགོ་བཙུགས་ས་དེ་ད་ལྟ་འདི་རེད། ས་བཅད་དང་པོ་སྔོན་ལ། རང་ཉིད་སྲིད་མཚོར་ཟེར་གྱི་རང་ཉིད་ཟེར་སྒང་དེ་ས་བཅད་བྲིས། དེ་ས་བཅད་དེ་ཨ་ནི་གསུམ་པ། སྐྱེས་བུ་ཆེན་པོའི་ལམ་སྒོམ་ཚུལ་བཤད་པ་ཟེར་དེ་བྱས། ད་སྐྱེས་བུ་ཆེན་པོའི་ལམ་སྒོམ་ཚུལ་བཤད་པ་དེ་ལ་ཨ་ནི་ས་བཅད་གསུམ་རེད། ད་ས་བཅད་གསུམ། ལམ་རིམ་ཆེན་མོ་བྱས་པ་ཡིན་ན། ཐེག་ཆེན་ལམ་གྱི་འཇུག་སྒོ། སེམས་བསྐྱེད་ཁོ་ནར་བསྟན་པ་ཕན་ཡོན་དང་བཅས་པ་བཤད་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ། བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་ཟེར་ཡོད་རེད། ད་ང་ཚོས་ད་ལྟ་ཡོན་ཏན་གཞིར་གྱུར་མ་ནང་དེ་འདྲའི་རིང་པོ་རིང་པོ་ལབ་མ་དགོས་པ་བྱས། ད་ས་བཅད་གསུམ་འདིའི་ནང་ནས་ས་བཅད་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྒོམ་པ། ས་བཅད་གཉིས་པ། བྱང་ཆུབ་ཀྱི་སེམས་བསྒོམ་པ། ད་བྱང་ཆུབ་ཀྱི་སེམས་བསྒོམ་པ། བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། དེ་ནས་ས་བཅད་གསུམ་པ་དེ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ། ད་གསུམ་རེད་ད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ། བྱང་ཆུབ་ཀྱི་སེམས་བསྒོམ་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ། གསུམ་རེད་ད། གཞུག་མ་ཁྱེད་རང་ཚོ་གིས་སྐྱེས་བུ་ཆེན་པོའི་གི་ལམ་གྱི་སྒོམ་ཉམས་ལེན་བྱེད་དུས་ས་བཅད་ག་ཚོད་ཡོད་རེད་ལབ་ན་གསུམ་རེད་ལབ་དགོས་རེད་ད། གསུམ་དེ་འགྲིག་སོང་ང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ། བྱང་ཆུབ་ཀྱི་སེམས་བསྒོམ་པ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་བྱས་ནས་ད་གསུམ། ད་འདི་གསུམ་གྱི་ནང་ནས་འོ་ད་ཨ་ལེ་སྔོན་ལ་ཡ་འདི་གསུམ་བྱས། འདི་གསུམ་བྱས། ད་དེ་ནས་འདི་གསུམ་གྱི་ནང་ནས་ས་བཅད་དང་པོ་འདི་དཔེ་ཆ་ནང་ལ་གསལ་པོ་མི་འདུག་ད་འདི་ཟུར་དུ་འགྲོ་རྒྱུ་བྱས། ས་བཅད་དང་པོ་འདི་ཡིན་པ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ་ཟེར་འདི། ད་འདི་ངས་ད་ལྟ་ཁྱེད་རང་ཚོ་ལ་ཟུར་དུ་ཤོག་གུ་གསལ་པོ་ཅིག་ཕུལ་སོང་ཨ། འདི་ནང་ལ་རྡོག་རྡོག་སྙིང་པོ་བསྡུས་པ་བསྡད་ཡོད་རེད། ད་འདི་གཟིགས་ཨ། ཤོག་གུ་སེར་པོ་དེ་གཟིགས་ཨ། ཤོག་གུ་སེར་པོ། ས་བཅད་དང་པོ་དེ་རེད་ད། བྱང་ཆུབ་སེམས་ཀྱི་ཕན་ཡོན་སྐོར་དེ་ཤོག་གུ་སེར་པོའི་སྒང་ནས་ཞུ་གི་ཡོད། ད་ཨ་ལེ་དང་པོ་འདི་ཡིན་ད། སྐྱེས་བུ་ཆེན་པོའི་ལམ། ད་ཤོག་གུ་སེར་པོ་དེ་ཀློག་གི་ཡོད་ད། ཁྱེད་རང་ཚོ་ལག་པ་ལ་ཡ་སྨྱུ་གུ་ཉར་ཨ། སྐྱེས་བུ་ཆེན་པོའི་ལམ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། སེམས་བསྐྱེད་སྒོམ་ཚུལ་སྙིང་བསྡུས། བྱང་སེམས་སྒོམ་ཚུལ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་མཇུག་གོ། དང་པོ་སྦྱོར་བ་ནི། ག་དུས་ཡིན་ན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་ན་འདྲ། བྱང་ཆུབ་སེམས་སྒོམ་དགོས་ན་འདྲ། སྔོན་ལ་སྦྱོར་བ་འདི་གནང་དགོས་རེད། དང་པོ་སྦྱོར་བ་ནི། རང་གི་མདུན་གྱི་ནམ་མཁར་རང་སྤྱི་བོར་བླ་མ་སངས་རྒྱས་སོགས་སྐྱབས་ཡུལ་བསྒོམས་ཏེ། སྐྱབས་འགྲོ་སེམས་བསྐྱེད་སོགས་ཀུན་སློང་བཅོས་པ་དང་གསོལ་འདེབས་རྒྱུ་དང་འདྲེས་ངེས་བྱ་བའོ། ད་འདི་ང་ཚོ་ད་གིན་བྱས་ཚར་རེད། མདོར་བསྡུས་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་སྐྱབས་ཡུལ་བསྒོམ། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་ཡག་པོ་བརྒྱབ། འདིའི་གཞུག་གུ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱང་སྐྱེས་པ་ཉམས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག་ཟེར་གསོལ་བ་བཏབ། འདི་འགྲིག་གི་རེད། ད་གཉིས་པ་དངོས་གཞི་ལ་གཉིས། སེམས་བསྐྱེད་ཀྱི་ཕན་ཡོན་བསྒོམ་པ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྒོམ་ཚུལ་ལོ་བྱས། ད་དེ་ནས་ཤོག་གཉིས་པ་ལ་གཟིགས་ཨ། རྒྱབ་ལོགས་དེ། དང་པོ། སེམས་བསྐྱེད་ཀྱི་ཕན་ཡོན་བསྒོམ་པ་ནི། ད་དེ་འདུག་བ། ད་གཞུག་མ་ཁྱེད་རང་ཚོ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ། ག་འདྲས་སྒོམ་དགོས་རེད་ལབ་ན། མདོར་བསྡུས་དེ་འདི་རེད་ད། འདི་སོང་ཨ། ད་འདི་ཡིན་ད། དང་པོ་སེམས་བསྐྱེད་ཀྱི་ཕན་ཡོན་བསྒོམ་པ་ནི། མདོ་ལས། བྱང་ཆུབ་སེམས་ནི་སེམས་ཆེས་བསྟོད། ཨ་ལས་དང་པོ་དེ་ཞུ་བ། ད་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ད་གིན་ཞུས་པ་ནང་བཞིན་དོན་གྱི་རྒྱན་པོ་ཚིག་གི་འཁར་བ་ལ་བརྟེན་པའི་ཆ་ནས་ཅིག་སངས་རྒྱས་ཀྱི་གསུང་བྱིན་རླབས་ཅན་བཀའ་འགྱུར་འདྲ་བོ་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ཚིག་འདྲ་བོ་དེ་འདྲའི་བློ་ལ་སྐྱོར་ཡ་ཡོད་ན། ཨང་ཀི་དང་པོ་རབ་མཆོག་ཏུ་གྱུར་པ་བྱས། གལ་ཏེ་ཡང་ཚིག་སྐྱོར་ཡ་མེད་ན་ཡང་དོན་དག་དེ་ཚོ་དྲན་ཤེས་ནས་སྒོམ་བརྒྱབ་ན་ཡང་འགྲིག་གི་ཡོད་རེད། ད་ད་ལྟ་འདི་ཚིག་དང་དོན་གཉིས་ཀ་སྒང་ནས་ཞུས་ན། མདོ་ལས། ད་འདི་འདི་རེད་ད། ངས་ནམ་རྒྱུན་སྒོམ་བརྒྱབ་བསྡད་ཡ་དེ་འདི་སྒང་ནས་རྒྱག་གོ། བྱང་ཆུབ་སེམས་ནི་སེམས་ཆེས་བསྟོད་ད། བྱང་ཆུབ་སེམས་ཀྱི་ཕན་ཡོན་ག་རེ་ཡོད་རེད་ལབ་ན། ཨ་ལས་དང་པོ། བྱང་ཆུབ་ཀྱི་སེམས་ནི་སེམས་ཆེས་ལབ་རེད། སེམས་ཆེས་ཟེར་ཡ་དེ་སེམས་རྒྱ་ཆེན་པོ། བྱང་ཆུབ་སེམས་ཟེར་མཁན་དེ་སེམས་དཔེ་རྒྱ་ཆེན་པོ་ཅིག་རེད་གསུང་གི་ཡོད་རེད་ད། ད་འདི་དངོས་གནས་དྲང་གནས་རེད་པ་ད། བྱས་ཙང་བྱང་ཆུབ་སེམས་འདི་སྐྱེ་ཡོང་དུས་མིང་ཁོ་རང་སེམས་བསྐྱེད་ལབ་འདུག་བ། སེམས་ཟེར་དུས་སོ་སོ་གི་སེམས་རེད་བ། བསྐྱེད་ཟེར་ཡ་དེ་རྒྱ་བསྐྱེད་པ། རྒྱ་ཆེན་པོ་བཟོས་པ། ད་རྒྱ་ཆེན་པོ་བཟོས་སྟངས་སེམས་ཁོ་རང་གཟུགས་པོ་ནང་བཞིན་གཟུགས་པོ་ཆེན་པོ་བཟོ་ཡ་གང་ཡོད་མ་རེད། སེམས་ཀྱི་དམིགས་པ་དང་རྣམ་པ་ཨ་ནི་རྒྱ་ཆེན་པོ་ཅིག་བསམ་བློ་བཏང་ན་སེམས་རྒྱ་ཆེན་པོ་ལབ་ཡ་ཆགས་དགོས། དེ་འདྲ་ཡིན་ཙང་། ང་ཚོ་ནམ་རྒྱུན་སེམས་དེ་རྒྱ་ཆུང་ཆུང་རེད། ག་རེ་བྱས་ལབ་ན་སེམས་དེ་གི་དམིགས་པ་གཅིག་ང་སྐྱིད་པོ་བྱུང་ན། ང་སྡུག་པོ་མ་བྱུང་ན། ང་བདེ་བ་བྱུང་ན། ང་སྡུག་བསྔལ། ང་གཅིག་ལ་དམིགས་ཡོང་། དེ་ལས་ཏོག་ཙམ་རྒྱ་ཆེ་རུ་འགྲོ་ན། ངའི་པཱ་ལགས་ཨ་མ་ལགས་ངའི་ནང་མི་ཡག་པོ་བྱུང་ན་བསམ་ད་ད་ག་རང་བསམ་གོ་བོ། ད་དུང་དེ་ལས་ཏོག་ཙམ་ན་ངའི་ཕ་ཡུལ་གཅིག་པ་དེ་ཚོ་བྱུང་ན་བསམ། ད་ལྟ་པ་ཏོག་ཙམ་ཕར་འགྲོ་ན་ཨ་ནི་ངའི་རྒྱལ་ཁབ་ལ་ཡང་སླེབས་ཡོང་ད། ད་འདི་ལས་ཡར་བརྒལ་ནས་འགྲོ་ཡ་ཁག་པོ་ཞེ་དྲག་རེད། རེད་བ། ད་བྱང་ཆུབ་སེམས་ཟེར་མཁན་དེ་ག་རེ་རེད། དམིགས་པ་ང་ང་ཟེར་གཅིག་ཡོད། གཅིག་གཅིག་པོ་མ་རེད། ངའི་སྤུན་ཀྱག་ངའི་སྤུན་མཆེད་ནང་མི་དེ་གཅིག་པོ་མ་རེད། ངའི་རྒྱལ་ཁབ་ངའི་གཅིག་ངོ་ཤེས་གཅིག་མ་རེད། བྱང་ཆུབ་སེམས་ཀྱི་དམིགས་པ་དེ་ག་རེ་རེད་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་སེམས་ཅན་ཡིན་ནོ་ཅོག་སེམས་ཅན་ཐམས་ཅད་ལ་དམིགས་དགོས་རེད། དེ་ཙང་ཀ་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་གཅིག་དམིགས། དེ་ཡང་སེམས་ཅན་ཐམས་ཅད་ལ་དམིགས་པ་མ་ཟད། དགོས་པ་དེ། དགོས་པ་རྒྱ་ཆེ་བ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་བདེ་བ་གཅིག་མ་རེད་ད། བདེ་བ་མཐའ་དག་དང་ལྡན་པར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་གཅིག་ལས་བྲལ་བ་མ་རེད་ད། སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་དེ་འདྲ་བསམ་གནང་དགོས། ད་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་མཐའ་དག་ལས་བྲལ་ཏེ་བྱས། འབྲས་བུའི་ཡོན་ཏན་དེ་ཡང་གཅིག་མ་རེད་ད། སངས་རྒྱས་ཀྱི་ཡོན་ཏན་ཟེར་དུས་ཡོན་ཏན་ཐམས་ཅད་རྫོགས་ཚར། དེ་ཡིན་དུས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ལབ་དུས། དམིགས་པ་རྣམ་པ་དགོས་པ་འབྲས་བུ་ཡོན་ཏན་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡང་དམིགས་དགོས། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་ཀྱི་སེམས་ནང་བཞིན་གྱི་རྒྱ་ཆེན་པོ་དེ་ཡོད་མ་རེད། བྱང་ཆུབ་སེམས་ཟེར་མཁན་དེ་སེམས་དཔེ་རྒྱ་ཆེ་བ། རྒྱ་མཚོ་ནང་བཞིན་ནམ་མཁའ་ནང་བཞིན་གྱི་རྒྱ་ཆེན་པོ་ཡོད། འོ་ད་དེ་བྱང་ཆུབ་སེམས་ནི་སེམས་ཆེས་བསྟོད་ཟེར། ད་དེ་ནས་སེམས་རྒྱུད་ནང་ན་དགེ་བ་མཆོག་ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ང་རང་ཚོ་སེམས་ཁམས་རིག་པ། ནང་པའི་སེམས་ཁམས་རིག་པ་སློབ་སྦྱོང་བྱས་ཡོད་ན། ང་ཚོ་གི་གཟུགས་པོ་ཙམ་མ་ཡིན་པའི་ང་ཚོ་གི་སེམས་དེ་ལ་ཨ་ནི་གཅིག་གི་སེམས་དང་སེམས་བྱུང་གཉིས། སེམས་ཀྱི་ནང་སེམས་སེམས་བྱུང་གཉིས་ཀྱི་གཙོ་སེམས་ལ་ཡང་མིག་གི་རྣམ་པར་ཤེས་པ། རྣའི་རྣམ་པར་ཤེས་པ། ལྕེའི་རྣམ་པར། ལུས་ཀྱི་རྣམ་ཤེས་དྲུག་སེམས་བྱུང་གི་ནང་ལ་ཡང་སེམས་བྱུང་ཀུན་འགྲོ་ལྔ། ཡུལ་རྐྱེན་ལྔ། དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་ཟེར་ནས་སེམས་བྱུང་50ག་ཚོད་ཡོད་ན་ཅིག་གྲངས་ཀ་རྒྱག་པ། ད་དུང་མར་རྒྱས་རུ་བཏང་ན་110ཡིན་ན་12ཡིན་ན་ཅིག་གྲངས་ཀ་རྒྱག་ཡོད། བྱས་ཙང་སེམས་ཟེར་མཁན་དེ་ལ་རིགས་མི་འདྲ་བ་ས་བའི་100ལྷག་ཙམ་འདུག་བ། ད་དེ་སེམས་དེ་གི་ནང་ལ་སྡེ་ཚན་གསུམ་རེད། སེམས་རིགས་གཅིག་དེ་དགེ་བ་ཡང་མ་ཡིན་མི་དགེ་བ་མ་ཡིན་ལུང་མ་བསྟན་གྱི་སེམས་རིགས་གཅིག་སེམས་རིགས་གཅིག་དེ་སེམས་དགེ་བ། རང་གཞན་གཉིས་ལ་ཕན་པ་སྟེར་མཁན་གྱི་སེམས་པ་བཟང་པོ་སེམས་དགེ་བའི་རིགས། སེམས་གཅིག་དེ་རང་གཞན་གཉིས་ལ་གནོད་པ་སྟེར་མཁན་གྱི་སེམས་པའི་སྡུག་ཅག་མི་དགེ་བའི་སེམས་སྡེ་ཚན་གཉིས་ཡོད་གསུམ་ཡོད། སེམས་དགེ་བ་ཟེར་དེ་ལ་ཡང་མང་པོ་ཞིག་ཡོད། མདོར་བསྡུས་ན་སེམས་བྱུང་དགེ་བ་11ཡོད་རེད། བྱས་ཙང་སེམས་བྱུང་དགེ་བ་11ཡོད་རེད་དེ། སེམས་བྱུང་དགེ་བ་11ཚང་མ་སེམས་པ་ཡག་པོ་རང་གཞན་གཉིས་ལ་ཕན་ཐོགས་མཁན་ཧ་ལས་པ་རེད་དེ། འདི་ཚོ་གི་ནང་ལ་ད་སེམས་བྱུང་གཅིག་དེ་ག་རེ་ཡོད་རེད་ལབ་པ་ཡིན་ན། འཚེ་བ་མེད་པ་ཟེར་ནས་གང་ལྟར་གཅིག་གིས་སེམས་ཅན་གཞན་ལ་གནོད་པ་བྱེད་པ་སྤངས་པའི་སྙིང་རྗེའི་སེམས་ཅིག་ཡོད་རེད། སྙིང་རྗེའི་སེམས་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་དུས་སྙིང་རྗེ་ཆེན་པོ་ཆགས། སྙིང་རྗེ་ཆེན་པོ་དེ་ཡར་རྒྱས་འགྲོ་ཡོང་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་སྐྱེ་དགོས། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བསམ་བློའི་ནང་ལ་སེམས་དགེ་བ་ག་ཚོད་ཡོད་ན་ཡང་སེམས་དགེ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རེད་ལབ་རེད་ད། ཅེས་དེ་ཡིན་ཙང་སེམས་ཀུན་ནང་ན་དགེ་བ་མཆོག་འོ་ད་དེ་རེད་ད། དེ་ལབ་དུས་བྱང་ཆུབ་ཀྱི་སེམས་རེ་རེ་སྒོམ་སོང་ན་སེམས་ཀྱི་ནང་ནས་ཡག་ཤོས། སེམས་པ་བཟང་ཤོས། དགེ་བའི་སེམས་ཡག་ཤོས་མཐོ་ཤོས་འདི་སྒོམ་དགོས་རེད་ད། བྱང་ཆུབ་ཀྱི་སེམས་ལས་རྩ་ཆེ་བ་གཅིག་གིས་རྩ་ཆེ་བ། བྱང་ཆུབ་ཀྱི་སེམས་ལས་ཨ་ནི་ཕན་ཆེ་བ་དེ་འདྲས་ཀྱི་སེམས་གཞན་ཨ་ནི་མེད་གསུང་གི་ཡོད། ད་ཡིན་ན་ཡང་བླ་མ་རྣམས་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་ཨ་ནི་བྱང་ཆུབ་ཀྱི་སེམས་ནང་སེམས་བསྐྱེད་ནང་ལ་བསྡུ་ནས་གསུངས་ཡོང་དུས་དེ་འདྲས་ཡིན་གསུངས་རེད། ཡང་ཞིབ་ཕྲ་བྱས་པ་ཡིན་ན། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་སེམས་པ་ཡག་ཤོས་དེ་བྱང་ཆུབ་ཀྱི་སེམས། དོན་དམ་བདེན་པའི་དབང་དུ་བཏང་པ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་དེ་སེམས་ཡག་ཤོས། འོ་འདུག་བྱས་ནས་ད་གཉིས་ཡོད་རེད་ད། སེམས་ཀུན་ནང་ན་དགེ་བ་མཆོག་དེ་བྱས། ད་དེ་ནས་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ད་དངོས་གནས་རེད་ཤག་བྱང་ཆུབ་སེམས་དེ་དཔེ་སྐྱེས་ནས་ཉམས་ལེན་ཅིག་བྱས་ན། ག་ལེ་ག་ལེ་ལུས་ངག་ཡིད་གསུམ་གྱི་ཡོན་ཏན་ཡར་རྒྱས་ཞེ་པོ་འགྲོ་གི་འདུག་བ། བྱང་ཆུབ་ཀྱི་སེམས་ཡོད་པའི་མི་དེ་གི་ལུས་ཀྱི་ཀུན་སྤྱོད་ངག་གི་སྨྲ་བརྗོད་སེམས་ཀྱི་འཁྱེར་སོ་འདྲ་མིན་སྐོར་ཡོད་མ་རེད། ད་དེའི་སྒང་ལ་བྱང་ཆུབ་ཀྱི་སེམས་དེ་ཡོད་པའི་རྐྱེན་བྱས་ནས། ནང་གི་རྟོགས་པའི་ཡོན་ཏན་གང་ལྟར་ཀུན་སློང་འདི་གིས་ཟིན་པའི་ཐོག་ནས་སྐྱེས་བུ་གསུམ་གྱི་ལམ་ལམ་ལྔ་ས་བཅུ་ཆ་ཚང་བགྲོད་ཀྱི་ཡོད། བྱང་ཆུབ་ཀྱི་སེམས་འདི་གིས་རྐྱེན་བྱས་ནས་སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཐམས་ཅད་ཐོབ་པར་བྱེད་དགོས། དེ་འདྲ་ཡིན་པ་ཡིན་ཙང་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་གསུངས་པ། ནད་ཀུན་རབ་ཏུ་ཞི་བར་བགྱི། ན་ཚ་དེ་ལ་ཕྱི་ཡི་ན་ཚ་ནང་གི་ན་ཚ་གཉིས་ཡོད་རེད། ད་བྱང་ཆུབ་ཕྱི་ཡི་ན་ཚ་འདུག་སེ་ན་ཡོང་དུས་བྱང་ཆུབ་སེམས་སྒོམ་ཡོང་དུས་ལམ་སང་ཕྱི་ཡི་ན་ཚ་ཚང་མ་མེད་པ་བཟོ་ཡ་དེ་འདྲ་ད་ཁ་ཤས་ལ་སྲིད་པ་ཙམ་རེད། སྤྱིའི་ཆ་ནས་ཁག་པོ་རེད། ཡིན་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཡོད་པའི་མི་དེ་ལ་ཕྱི་ཡི་ན་ཚ་བྱུང་བ་དང་། བྱང་ཆུབ་ཀྱི་སེམས་མེད་པའི་མི་ལ་ཕྱི་ཡི་ན་ཚ་བྱུང་བ་གཉིས་བསྡུར་བ་ཡིན་ན། བྱང་ཆུབ་ཀྱི་སེམས་མེད་བསྡད་མཁན་དེ་ལ་ཕྱི་ཡི་ན་ཚ་དེ་བྱུང་ཡོང་དུས། ན་ཚ་འདི་ཡོད་པའི་སྒང་ལ་སེམས་ཀྱི་རྣམ་རྟོག་གིས་མང་པོ་བཟོས། རང་གཅེས་འཛིན་གྱིས་མང་པོ་བཟོས་ནས་ན་ཚ་དཔེ་ཆེན་པོ་ཞེ་པོ་ཅིག་སྡུག་བསྔལ་མྱོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ཡོད་པའི་མི་འདི་སྙིང་སྟོབས་ཆེན་པོ། བཟོད་སྒོམ་ཆེན་པོ། རྐྱེན་ངན་ལམ་ཁྱེར་ཡོད་ཙང་། ཕྱི་ལོགས་ཀྱི་ན་ཚ་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཡང་། བཟོད་སྒོམ་བསྟེན་ཐུབ་པ་ཅིག་དང་སེམས་ལ་ཡིན་ན་ཡང་ན་ཚ་འདི་གི་མྱོང་སྟངས་འདི་ཆུང་བ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཕྱི་ཡི་ན་ཚ་ཡང་ཟིལ་གྱིས་གནོན་ཐུབ་ཡ་ལ་ཁྱད་པར་འདུག་བ། ད་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་སྒོམ་ཚོགས་བསགས་སྒྲིབ་སྦྱོང་གི་རྐྱེན་པས་མ་འོངས་པ་ལ་ཕྱི་ཡི་ན་ཚ་དེ་ཚོ་ན་ཡ་མེད་པ་བཟོ་ཡ་ཡོད་རེད། དེ་ཡིན་ཙང་ནད་ཀུན་རབ་ཏུ་ཞི་བར་བྱེད་ཟེར་དེ་ལ་ད་ལྟ་དང་མ་འོངས་པའི་ཕྱི་ཡི་ན་ཚ་ལ་གཅིག་སྦྱར། ད་གཙོ་བོ་གཅིག་ག་རེ་རེད་ལབ་ན་ནང་གི་ན་ཚ། ད་ནང་གི་ན་ཚ། འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། རང་གཅེས་འཛིན་གྱི་ན་ཚ། ཕྲག་དོག་རེད་འདུག་ད་བྱང་ཆུབ་སེམས་དེ་དངོས་གནས་ཡག་པོ་ཡོད་མཁན་ཅིག་ཡིན་ན། དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དེ་སྐྱེ་ཐུབ་པ་ཅིག་བྱུང་ན། ནང་གི་ན་ཚ། སེམས་ཀྱི་ན་ཚ། དུག་གསུམ་ཉོན་མོངས་ལ་སོགས་པ་དེ་ཚོ་དང་རང་གཅེས་འཛིན་དེ་ཚོ་བྲལ་ཏེ། ག་ལེ་ག་ལེ་མར་ཟིལ་གྱིས་གནོན་བྱས་མེད་པ་བཟོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནད་ཀུན་རབ་ཏུ་ཞི་བར་བགྱི། འོ་ད་དེ་རེད། འོ་ད་འདི་བར་དུ་ཅེས་དང་ཟེར། འདི་བར་དུ་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་ཀྱི་ནང་ནས་གནས་སྐབས་ཀྱི་ཕན་ཡོན་འདི་འདི་བྱས། ད་མཐར་ཐུག་གི་ཕན་ཡོན་འདི་ག་རེ་ཡོད་རེད་ལབ་ན། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག། སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས། ད་དངོས་གནས་རེད་ད། བྱང་ཆུབ་ཀྱི་སེམས་དེ་ཨ་ནི་གཅིག་གིས་སྐྱེ་ཐུབ་པ་ཅིག་བྱུང་ན། ད་ལྟ་ལམ་སང་སངས་རྒྱས་མ་ཡིན་ན་ཡང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་མིང་ལམ་སང་རག་ཡོད་ལ། ད་བྱང་ཆུབ་ཀྱི་སེམས་དེ་ཁོ་ལ་ཡོད་ཚར་དུས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱོ་བའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཁོ་རང་ཡིན་ན་ཡང་བདེ་སྐྱིད་ཕུན་སུམ་ཚོགས་པ། གཞན་ལ་ཡང་བདེ་སྐྱིད་སྤྲད་ཐུབ་མཁན། འོ་ད་དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་ནས་འགྲོ་ཡོང་དུས། ལམ་ལྔ་ས་བཅུ་རིམ་གྱིས་ཕར་བགྲོད་ནས། ཨ་ནི་བདག་ཅག་གི་སྟོན་པ་ཇི་ལྟར་སངས་རྒྱས་པ་ནང་བཞིན་སོ་སོ་ཡང་སངས་རྒྱས་ཆགས་འོང་། དེ་འདྲ་ཡིན་པ་ཡིན་ཙང་སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག། སངས་རྒྱས་ཅི་འདྲ་དེ་འདྲར་འགྱུར། དེ་ནང་བཞིན་ཆགས་ཀྱི་རེད། ད་འདི་ཟེར་དུས་རང་ཉིད་སངས་རྒྱས་པ་དེ་བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་པ་དེ་བྱང་ཆུབ་སེམས་ཀྱི་མཐར་ཐུག་གི་ཕན་ཡོན། འོ་ད་དེ་རེད། དེ་ཡིན་ཙང་འདི་འོག་དེ། ཞེས་པ་ལྟར་གནས་སྐབས་དང་མཐར་ཐུག་གི་ཕན་ཡོན་སྒོམ་ལ་རེད། ད་གཞུང་མ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་སྒོམ་ཟེར་དུས་གནས་སྐབས་ཀྱི་ཕན་ཡོན་འདི་འདྲས་ཡོད། མཐར་ཐུག་གི་ཕན་ཡོན་འདི་འདྲས་ཡོད། ཚིག་སྐྱོར་ཐུབ་ན་སྐྱོར། མེད་ན་ཡང་དོན་དག་འདི་འདྲས་བསམ་བློ་བཏང་འགྲིག་སོང་ང་། ད་དེ་ནས་གཞན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལམ་རིམ་ལས། ད་ལམ་རིམ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་10་ནང་ལ་སྡོམ་རྒྱག་འདུག་བ། དང་པོ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་དེ་རེད་ད། བྱང་ཆུབ་སེམས་འདུག་སེ་སྐྱེས་པ་དང་སོ་སོ་རང་ཉིད་ཐེག་ཆེན་གྱི་ལམ་ལ། ཐེག་ཆེན་གྱི་ལམ་གྱི་སྒོ་ནང་ལ་འཛུལ་ཚར་རེད། དཔེར་ན་ཆ་བཞག་ན་བདེ་སྐྱིད་གླིང་གི་གཞིས་ཆགས་ནང་ལ་ཡང་འཛུལ་ལབ་དུས་ཕ་གིའི་རྒྱལ་སྒོ་འདུག་བ། རྒྱལ་སྒོ་འདི་ནང་ལ་འདུག་སེ་འཛུལ་བ་དང་། ཨོ་མི་འདི་བདེ་སྐྱིད་གླིང་གི་གཞིས་ཆགས་ནང་ལ་འཛུལ་སོང་ལབ་ཀྱི་རེད་བ། བྱས་ཙང་བདེ་སྐྱིད་གླིང་གི་གཞིས་ཆགས་ནང་ལ་འཛུལ་མ་འཛུལ་དེ་རྒྱལ་སྒོ་འདི་གི་ནང་ལ་འཛུལ་མ་འཛུལ་འདུག་བ། དེ་ནང་བཞིན་ཐེག་པ་ཆེན་པོའི་གི་ལམ་གྱི་ནང་ལ་འཛུལ་མ་འཛུལ་དེ་བྱང་ཆུབ་ཀྱི་སེམས་སྐྱེས་མ་སྐྱེས་ལ་ཐུག་གི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེས་ན། ཡག་པོ་ཉན་ཨ། བཀའ་གདམས་པའི་དགེ་བཤེས་ཀྱིས་གསུངས་རེད། བྱང་ཆུབ་ཀྱི་སེམས་སྐྱེས་ན་ཡོན་ཏན་གཞན་གང་ཡང་མེད་ན་ཡང་མི་དེ་ཐེག་པ་ཆེན་པོའི་ལམ་གྱི་ནང་ལ་འཛུལ་ཚར། བྱང་ཆུབ་ཀྱི་སེམས་མ་སྐྱེས་ན་ཡོན་ཏན་གཞན་ག་ཚོད་ཡོད་རེད་ལབ་པ་ཡིན་ན་ཡང་ཐེག་ཆེན་གྱི་ལམ་གྱི་ནང་ལ་ཚུད་ཡོད་མ་རེད། དེ་འདྲ་ཡིན་ཙང་ཐེག་ཆེན་ལམ་གྱི་ནང་ལ་འཇུག་དང་མ་འཇུག་ལྟ་ས་གི་སྒོ་དེ་བྱང་ཆུབ་སེམས་རེད། འོ་ད་དེ་ཡིན་དུས་དངོས་གནས་དྲང་གནས་ཅིག་གིས་བླ་མ་སྤྱན་རས་གཟིགས་ཀྱིས་འདི་འདྲ་ཞིག་བཀའ་གནང་གི་འདུག་བ། སངས་རྒྱས་ཀྱི་ཆོས་དེ་སྡོམ་རྒྱག་ན་གསུམ་རེད། སངས་རྒྱས་ཀྱི་ཆོས་ཀྱི་གཙོ་བོ་བྱང་ཆུབ་ཀྱི་སེམས། དེའི་སྔོན་འགྲོ་ལ་སྐྱེས་བུ་ཆུང་འབྲིང་གི་ལམ། དེ་ནས་དངོས་གཞི་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་སྐྱེས་ནས་བསླབ་བྱ་ལ་བསླབ་ཡོང་དུས་ཨ་ནི་གཞི་ནས་མདོ་དང་འབྲེལ་བའི་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། སྔགས་དང་འབྲེལ་བའི་ཨ་ནི་ཐབས་དང་ཤེས་རབ་ཀྱི་ལམ་བསྐྱེད་རྫོགས་སྒོམ་ཡ། དེ་ཡིན་ཙང་སྔགས་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པའམ་བསླབ་བྱའི་ནང་ལ་འདུས་རེད། སངས་རྒྱས་ཀྱི་ཆོས་སྲོག་འདྲ་བོ་ངོ་མ་དེ་བྱང་ཆུབ་ཀྱི་སེམས་རེད་དེ་གསུང་གི་འདུག་བ། བྱས་ཙང་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་འདིའི་སྒང་ནས་ལེན་དགོས། བྱང་ཆུབ་ཀྱི་སེམས་མེད་ན་སྔགས་ཀྱི་པའི་བསྐྱེད་རིམ་དང་རྫོགས་རིམ་དང་པའི་ཞེ་པོ་ཞེ་པོ་སྒོམ་ཡིན་ཞེ་པོ་ཞེ་པོ་བྱེད་ཀྱི་ཡོད་ལབ་ན་ཡང་ཁོ་ལ་བྱང་ཆུབ་ཀྱི་སེམས་ཅིག་མེད་ན་ཁོས་སྒོམ་པའི་ལམ་དེ་ཐེག་ཆེན་གྱི་ལམ་མ་རེད། ག་ཚོད་ལབ་ན་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་རྫོགས་ཆེན་ཕྱག་ཆེན་ཨ་ནི་བས་ཅིག་གི་ག་རེ་ཟེར་དགོས་རེད། ག་རེ་མོ་ག་རེ་སྒོམ་དགོས་ལབ་ན་ཡང་ཁོ་སླེབས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རང་གི་ལུས་ངག་ཡིད་གསུམ་གྱིས་གང་བྱས་པའི་དགེ་བ་དེ་ ཐེག་པ་ཆེན་པོའི་གི་ཆོས་ཐེག་ཆེན་གྱི་ལམ་ལ་འགྲོ་དང་མ་འགྲོ་དེ་བྱང་ཆུབ་ཀྱི་སེམས་ཁོ་ན་ལ་རག་ལས་རེད་ད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་རྩ་ཆེ་ཤོས་བརྩི་དགོས་རེད། ད་འདི་བླ་མ་སྤྱན་རས་གཟིགས་ཀྱི་གསུང་རེད། དངོས་གནས་དྲང་གནས། དེ་འདི་ཡིན་ཙང་ང་རང་གིས་ཤུགས་གཙོ་བོ་དེ་ལ་བརྒྱབ་བསྡད་དགོས། དངོས་གནས་དྲང་གནས་ཡིན་ད། ད་བྱང་ཆུབ་སེམས་དེ་དངོས་གནས་ཨོ་ཡོད་ལབ་ན་ཡང་སྤོབས་པ་དང་ལྡན་པའི་ཐོག་ནས་ལབ་ཐུབ་ཡ་ཡོད་ད། ཉིན་མཚན་གཉིས་ལ་བསམ་བློ་བཏང་དགོས་ཡོད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དངོས་གནས་དྲང་གནས་ཞེ་པོ་རེད་ཤག་འོ་ད་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་དུས་གོ་རྒྱུ་ཆེན་པོ་འདུག་བ། ད་དེ་ནས་འདི་ཞུ་དགོས། གཉིས་པ། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ད་བྱང་ཆུབ་ཀྱི་སེམས་འདུག་སེ་སྐྱེས་པ་དང་ཨ་ནི་མི་དེ་ལ་སེམས་ཅན་དེ་དང་དེ་ལ་རྒྱལ་བའི་སྲས་ཟེར་ནས་མཚན་ཐོབ་ཀྱི་ཡོད། ད་གསུམ་པ། ཉན་རང་ཟིལ་གྱིས་གནོན་པ། བྱང་ཆུབ་སེམས་ཟེར་མཁན་དེ་སྐྱེས་ཡོང་དུས། ཉན་ཐོས་དང་རང་རྒྱལ་ལ་སོགས་པའི་གི་ལམ་ལྔ་ལ་གནས་པ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་། ཁོ་རང་ལ་ཡོན་ཏན་ག་ཚོད་མང་པོ་ག་ཚོད་ཡོད་པ་ཡིན་ན་ཡང་། ཁོའི་ཡོན་ཏན་དེ་རང་གཅེས་འཛིན་དང་འབྲེལ་ཏེ་ཡོད་རེད་ད། བྱང་ཆུབ་ཀྱི་སེམས་དེ་འདུག་སེ་སྐྱེས་ཡོང་དུས་རང་གཅེས་འཛིན་རྦད་དེ་མར་རྩ་མེད་བཟོ་གི་ཡོད་པ་ཡིན་དུས། རང་གཅེས་འཛིན་དང་འབྲེལ་བའི་ཡོན་ཏན་ཚང་མ་ཟིལ་གྱིས་གནོན་བཞག་པ། མཁྱེན་སོང་བ། དེ་འདྲ་ཡིན་པ་ཡིན་དུས། སྤྱིར་བཏང་སྟོང་པ་ཉིད་མངོན་སུམ་དུ་རྟོགས་རེད། སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་རེད། ལྷག་མཐོང་ཐོབ་རེད་ཟེར་དུས་ཧང་སང་སང་ད་བྱེད་ཀྱི་རེད་བ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་བསྡུར་ན། ཐེག་དམན་གྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ། ཞི་གནས་ལྷག་མཐོང་། ལམ་ལྔ། དེ་འདྲའི་གི་ཡོན་ཏན་ག་ཚོད་རེད་ལབ་པ་ཡིན་ན་ཡང་ཁོ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་མེད་པ་ཡིན་པ་ཡིན་དུས་ཁོ་གི་ཉམས་ལེན་དེ་ག་རེ་བྱས་པ་ཡིན་ན་ཡང་རང་དོན་ཡིད་བྱེད་དང་འབྲེལ། ཐེག་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ལ་འགྲོ་མ་ཐུབ་པ་ཅིག་གི་དཀའ་ངལ་ཅིག་ཡོད་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་སྟོང་ཉིད་དེ་ཚོ་རྟོགས་ཡོང་དུས་དེ་ནི་དངོས་གནས་དྲང་གནས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐབས་མ་ནོར་བ་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཉན་རང་ཟིལ་གྱིས་གནོན་ཟེར་རྒྱུ་མཚན་དེ་དེ་རེད། ད་བཞི་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ་ཟེར་ད། བྱང་ཆུབ་ཀྱི་སེམས་དེ་སྐྱེས་ཡོད་པ་ཡིན་ན། དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེས་པའི་མི་ཅིག་འདུག་བ། བྱང་ཆུབ་ཀྱི་སེམས་སྐྱེས་པའི་སེམས་ཅན་ཅིག་འདུག་བ། དེ་འདྲའི་གི་སེམས་ཅན་དེ་ལྷ་དང་མི་མ་ཡིན་པ་ཅིག་དུད་འགྲོ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་ལྷ་དང་མི་ཚང་མ་གིས་ཕྱག་བྱེད་ཡ་ཡོད་པ་རེད། ད་འདི་མི་གཅིག་ཡིན་ན་ཡང་མི་དཔེ་སྤྲང་པོ་འདྲ་པོ་ཅིག་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེས་ཡོད་པ་ཅིག་ཡིན་ན། མི་ཕྱུག་པོ་དབང་ཐང་ཡོད་མཁན་ཚང་མ་གིས་དེ་ལ་ཡ་ཕྱག་བྱེད་པ་འོས་པ་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེས་སོང་བ་ཡིན་ན་ག་རེ་རེད་ལབ་ན་ཕྱག་དང་མཆོད་པ་ཕུལ་ཡ་གི་ཞིང་མཆོག་ཏུ་གྱུར་པ་རེད་གསུངས་རེད། དེའི་ཁུངས་སྤྱོད་འཇུག་ནང་ལ་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་གསུངས་ཡ་དེ་རེད་ད། དངོས་གནས་དྲང་གནས་དེ་ཞེ་པོ་རེད་འདུག་ད། རྒྱུ་མཚན་འདི་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་བར་ཆད་མ་བྱེད། བྱང་ཆུབ་སེམས་དཔའི་གིས་སེམས་ཅན་གྱི་དོན་སྒྲུབ་པ་ལ་གྲོགས་བྱེད་པ་མ་གཏོགས་བར་ཆད་མ་བྱེད། དེ་བར་ཆད་བྱས་ན་དཔེ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་བསད་པ་ནང་བཞིན་གྱི་སྡིག་པ་བསགས་ཀྱི་རེད། དེ་འདྲ་གསུང་ཡ་རྒྱུ་མཚན་འདི་རེད་བ། བྱང་ཆུབ་སེམས་འདི་ཉམས་ལེན་འདི་རྩ་ཆེན་པོ་མེད་ན་ཨེ་འདྲ་ག་བ་ཡོད་རེད། བྱང་ཆུབ་སེམས་དཔའི་གིས་སེམས་ཅན་གྱི་དོན་སྒྲུབ་པ་ལ་བར་ཆད་བྱས་ན་འཛམ་བུ་གླིང་གི་སེམས་ཅན་བསད་པའི་སྡིག་པ་བསགས་ཀྱི་རེད། སུ་ཡིད་ཆེས་ཀྱི་རེད། ཡིད་ཆེས་ཀྱི་མ་རེད། བྱང་ཆུབ་སེམས་དེ་ཆོས་རྩ་ཆེན་པོ་ཡིན་པ་ཅིག་ངེས་ཤེས་རྙེད་ཡོད་ན་ཨ་ནི་གཞི་ནས་འོ་ད་དེ་ཏན་ཏན་གོ་རྒྱུ་འདུག་ལབ་ཡ་ཅིག་ཡོད་རེད། སུ་ད་དེ་འདྲ་རེད་བ། ད་དེ་ནས་ལྔ་པ་ཚོགས་བདེ་བླག་ཏུ་རྫོགས་པ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རེ་རེ་སྐྱེས། བྱང་ཆུབ་ཀྱི་སེམས་ཀྱི་སེམས་ཟེར་མཁན་དེ་སྐྱེས་ན། བྱང་ཆུབ་ཀྱི་སེམས་སྐྱེས་ནས་ལུས་ངག་གི་བྱ་བ་གང་ཡང་མ་བྱས་ན་ཡང་སེམས་དེ་སྐྱེས་ཙམ་ཉིད་ནས་སྐར་མ་རེ་རེ་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་དེ་གིས་ཟིན་པའི་ཐོག་ནས་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་ན་དེ་བས་ཀྱང་ཤེས་པ་དགོས་པ་རེད་བ། ཨོ་དེ་འདྲས་གསུངས་ཡོད་རེད་ད། ཨོ། ད་དེ་ནས་འདིའི་གཞུག་གུ་དེ་ལ། དྲུག་པ། སྡིག་སྒྲིབ་མྱུར་དུ་སྦྱང་བ་དེ་རེད། ངས་གཅིག་ཞུས་པ་ཡིན་ན་སྤྱིར་བཏང་ང་རང་ཚོ་སྡིག་སྒྲིབ་སྦྱང་བའི་ཆེད་དུ་སྔོན་འགྲོ་འབུམ་བཞི་བཏང་ཡ་ཕྱག་ཕུལ་ཡ་དེ་ཚོ་ཡག་པོ་དེ་ཞེ་པོ་རེད། སྐྱེས་བུ་དམ་པའི་རྣམ་ཐར་ཡག་པོ་རེད། ཡིན་ནའི་ང་ལ་ཉི་མ་གཅིག་བླ་མ་སྤྱན་རས་གཟིགས་ཀྱིས་འདི་འདྲ་གསུངས་སོང་ད། རེད་བ། ད་ཅིག་ཁྱེད་རང་ཚོ་ད་ང་ད་ལས་ཀ་མང་པོ་ཡོད་རེད་བ། ངས་སྔོན་འགྲོ་བཏང་ན་ག་འདྲས་ཡོད་ན་ཞུས་དུས། ད་སྔོན་འགྲོ་འབུམ་བཞི་དེ་ཚོ་ཁྲིད་དེ་བཏང་ཐུབ་ན་ཡག་པོ་ད་རེད། ད་ཡིན་ན་ཡང་བླ་མའི་བཀའ་དེ་མར་སྒྲུབ། བྱང་ཆུབ་ཀྱི་སེམས་དེ་སྒོམ། སྟོང་ཉིད་ལ་བསམ་བློ་བཏང་ཡིན་ན། ཚོགས་གསོག་སྒྲིབ་སྦྱོང་ཁོ་རང་རང་བཞིན་སླེབས་ཡོང་གི་རེད་ད། དེ་འདྲ་བཀའ་གནང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། མི་ཞིག་གིས་བྱང་ཆུབ་སེམས་ལ་ཉམས་ལེན་གཙོ་བོ་མ་བྱས་ནས་སྔོན་འགྲོ་འབུམ་བཞི་བཏང་བ་འདི་དང་། མི་གཅིག་གིས་བྱང་ཆུབ་སེམས་ཁོ་རང་པའི་ཉམས་ལེན་གྱི་རྩ་བ་བཟུང་ནས་ཉིན་མཚན་གཉིས་ལ་སྒོམ་ནས་འགྲོ་བསྡད་མཁན་གཉིས། སུ་ཚོགས་གསོག་སྒྲིབ་སྦྱོང་ཆེ་ཡོད་རེད་ལབ་ན་བྱང་ཆུབ་སེམས་སྒོམ་མཁན་དེ་ཆེ་གི་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས། ངས་ཡང་ད་དགེ་ཕྲུག་ཚོ་འགའ་ཤས་ལ་ད་ཕྱག་འབུམ་འཚལ་ཐུབ་ན་ཡག་པོ་རེད། འཚལ་མ་ཐུབ་ན་ཡང་། ཁྲི་གཅིག་འཚལ་ན་འགྲིག་གི་རེད། ཡིན་ན་ཡང་བླ་མ་སྤྱན་རས་གཟིགས་གསུངས་པ་ནང་བཞིན་བྱང་ཆུབ་སེམས་དང་སྟོང་ཉིད་དེ་ཉི་མ་རྟག་པར་སྒོམ་དགོས་རེད། ཆད་བཅུག་གི་ཡོད་མ་རེད་ད། ལབ་ཡ་རྒྱུ་མཚན་གཅིག་དེ་དེ་རེད་ད། ང་ཚོ་འགའ་ཤས་སྔོན་འགྲོ་འདྲ་བོ་དེ་འདྲ་དང་སྡོམ་པ་འདོན་ཡ་དང་ལུས་ངག་གི་དེ་ལ་ཞེ་པོ་ཅིག་བྱས། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བླ་མ་སྤྱན་རས་གཟིགས་ཀྱིས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་གསལ་མཛད་གངས་ཅན་རྟེན་འབྲེལ་མགོན་གསུངས་པ་ནང་བཞིན་གྱི། དུས་རྟག་ཏུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་གསུངས་ན་ཡང་ང་ཚོ་དེ་ལ་དོ་སྣང་སྤྲད་ཀྱི་མི་འདུག་དངོས་གནས་བྱས་ན་གནད་འགག་ཆེ་ཤོས་དེ་རེད་ད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ལབ་དུས་ཙམ་པ་སངས་རྒྱས་ཀྱི་ཆོས་ཀྱི་སྲོག་ལ་བདག་པོ་རྒྱབ་ལབ་དགོས་པ་རེད། རེད་སོང་། སྔོན་འགྲོ་བཏང་ལབ་དུས་སངས་རྒྱས་ཀྱི་ཆོས་ཀྱི་ལག་པ་འདྲ་བོ་ཡན་ལག་ལ་བདག་པོ་རྒྱབ་ལབ་ཀྱི་ཡོད་རེད། ཁྱད་པར་ཆེན་པོ་འདུག་བ། འོ་དེ་ང་ཚོ་མགོ་ཚོས་པ་རེད། ལྷག་པར་དུ་ཡང་ད་ལྟ་བྱང་ཆུབ་ཀྱི་སེམས་དཔེ་སྐུ་ཞབས་རློན་པ་འདྲ་བོ་ཕེབས་བསྡད་མཁན་དེ་རེད་ད། སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཟེར་དུས་ཙམ་པ་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད་མ་གཏོགས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་སྐུའི་རྣམ་པ་ལ་ཤར་བསྡད་པ་དེ་རེད་ད། བྱས་ཙང་འདི་ཟེར་དུས་བླ་མ་སྤྱན་རས་གཟིགས་ཁོ་རང་འདི་འདྲ་ཅིག་རེད་ལ། ཁོ་རང་གིས་ཡང་བྱང་ཆུབ་ཀྱི་སེམས་སྒོམ་ཟེར་ནས་གསུངས་ཡོང་དུས་ད་ག་གསུངས་པ་མ་རེད་ད། པར་དུ་ཁོ་རང་ཐོས་བསམ་གྱི་ཐོག་ནས་ངེས་ཤེས་སྒྲོ་འདོགས་ཆོད། སྒོམ་ཉམས་ལེན་གྱི་ཐོག་ནས་ཡང་ངེས་ཤེས་སྐྱེས་ནས་གསུངས་ཡོད་རེད། ང་ཚོ་འདི་ལ་དོ་སྣང་ཞེ་དྲག་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་གཅིག་གཅིག་བྱས། ཚོགས་བདེ་བླག་ཏུ་རྫོགས་པ། སྡིག་སྒྲིབ་མྱུར་དུ་སྦྱང་བ། ད་སྡིག་སྒྲིབ་དག་ཡ་ལ་ཡང་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་སྒོམ་ཡ་འདི་བྱས། ད་དེ་ནས་བདུན་པ། ཅི་བསམ་པ་འགྲུབ་པ། ད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་སྐྱེས་ན། དེ་འདྲའི་གི་བྱང་ཆུབ་ཀྱི་སེམས་སྐྱེས་པ་ལ་བརྟེན་ནས་རང་གི་འདོད་པའི་དོན། བསམ་བློ་ནང་ལ་འདི་བྱུང་ན་བྱུང་ན་བསམ་པའི་འདོད་པའི་དོན་འགྲུབ་ཀྱི་རེད་ལབ་པ་རེད། ད་འདི་བྱང་ཆུབ་སེམས་སྐྱེས་པ་དང་ལམ་སང་དུ་འགྲུབ་ཀྱི་ཡོད་མེད། ག་སོ་རེད། འགྲུབ་པ་དེ་ཐག་ཆོད་ཐུབ་ཀྱི་མ་རེད། དཔེར་ན་བླ་མ་སྤྱན་རས་གཟིགས་ཁོ་རང་བྱང་ཆུབ་སེམས་སྐྱེས་ཡོད་རེད་བ། ད་སྐྱེས་ཚར་བ་དང་ཐུགས་འདོད་ལ་བོད་ཀྱི་བདེན་མཐའ་གསལ་ཡ་རེད་བ། ད་ལྟ་གསལ་ཐུབ་མི་འདུག་བ། བྱས་ཙང་བྱང་ཆུབ་སེམས་སྐྱེས་པ་དང་ཨ་ནི་ཅི་བསམ་པ་ལམ་སང་འགྲུབ་ཀྱི་རེད་ལབ་ཡ་དེ་ད་མ་རེད། ཡིན་ན་ཡང་སྐོར་ར་ཅིག་བརྒྱབ་ནས་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྐྱེས་ནས་དུས་རྒྱུན་དུ་སྒོམ་བསྡད་ན། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ན་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་ལབ་ནས། བསོད་ནམས་ཤུགས་ཆེན་པོ་ཞེ་པོ་ཅིག་བསགས་ཡོང་དུས། དེ་འདྲའི་གི་བསོད་ནམས་ལྡན་པའི་མི་འདི་གི་བསམ་པ་དོན་དེ་ཚོ་ག་ལེ་ག་ལེ་འགྲུབ་ཀྱི་རེད་གསུངས་རེད། འོ་ད་འདུག་སེ་མར་སྐོར་ར་རྒྱག་འོ་ད་རེད་སོང་ང་། ད་དེ་འདྲ་འདི་ཞུ་གི་དེ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ད་དངོས་གནས་རེད། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཟེར་ཡ་དེ། ད་གིན་སྤྱོད་འཇུག་ནང་ལ་རེད་བ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེར་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ད་དངོས་གནས་རེད་ད། བྱང་ཆུབ་ཀྱི་སེམས་དེ་འདུག་སེ་སྐྱེས་ན་མི་གཞན་དག་གིས་གནོད་པ་བྱེད་མཁན་ཡང་དཀོན་པོ་རེད། གལ་ཏེ་ལས་དང་རྐྱེན་གྱི་དབང་གིས་གནོད་པ་བྱེད་མཁན་ཅིག་བྱུང་བ་ཡིན་ན་ཡང་། གནོད་པ་བྱེད་མཁན་གྱི་མི་དེ་ལ་ཡང་དཔེ་སེམས་ཀྱི་གཏིང་ནས་ཁོང་ཁྲོ་ཟ་ཡ། མ་དགའ་འཁོན་འཛིན་བྱེད་ཡ། གནོད་ལན་བྱེད་ཡ་ཅེས་སླེབས་ཀྱི་མ་རེད་ད། དངོས་གནས་བྱང་ཆུབ་སེམས་ཡག་པོ་སྒོམ་མཁན་ཅིག་ཡིན་པ་ཡིན་ན། རྦད་དེ་ཁོ་རང་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་ཚོ་རང་བཞིན་གྱིས་སླེབས་ཀྱི་འདུག་བ། རེད་བ། ངས་དྲང་པོ་ཤོད་ན་ང་རང་གི་མི་ཚེ་ནང་ལ་ཡང་ང་རང་སྒེར་དོན་མ་རེད། སྤྱི་དོན་དང་འབྲེལ་ནས་བར་ཆད་བྱེད་མཁན་མང་པོ་བྱུང་། བྱུང་སྟེ་བར་ཆད་བྱེད་ཀྱི་འདུག་བསམ་པ་ཅིག་མ་གཏོགས་བྱེད་པའི་ཆ་ནས་དེ་ལ་ཡང་བཟོད་སྒོམ་མ་ཐུབ་པ། དེ་ལ་འཁྲུག་པ་རྒྱག་ཡ། དེས་དེ་རྩ་ལ་ཕར་ཕྱིན་བྱས་ཁ་འཛིན་རྒྱབ་ཡ། ཅེས་འདི་འདྲ་ཁྱོན་བྱེད་མ་མྱོང་ད། བྱེད་ཀྱི་བསམ་བློ་འཁོར་མཁན་མི་འདུག་རེད་བ། དངོས་གནས་བྱས་ན་ངེད་ཀྱི་པའི་བསྟན་འགྲོའི་དོན་སྒྲུབ་ཡ་ལ་ གནོད་པ་ཆེན་པོ་སྐྱེལ་བ་རེད། རེད་བ། གནོད་པ་སྐྱེལ་མཁན་དེ་ཚོས་ད་ག་བ་མར་དང་མི་ཆེན་ཡིན་ཟེར་མཁན་དེ་འདྲ་རེད། ཅི་ལ་ཡིན་ན་ཡང་། ད་ལྟ་ཁོ་རང་སོ་སོའི་ངོས་ནས་ད་ག་ཡ་མ་ག་ར་ད་འགྲིག་གི་རེད། བཟོད་པ་སྒོམ་འགྲིག་གི་རེད་བྱས་ནས། ངས་རྒྱུན་ནས་ཁོ་རང་གནོད་པ་བྱས་པ་ལ་གནོད་ལན་བྱེད་ཡ་དང་དེ་འདྲ་ཁྱོན་ནས་བྱས་མ་མྱོང་། ད་དུང་གང་ཐུབ་ཅི་ཐུབ་ཀྱིས་སྨོན་ལམ་རྒྱག་གི་ཡོད། འོ་དེ་རེད། གཉིས་ནས་སྤྱོད་འཇུག་ནང་ལ་འདི་འདྲ་གསུངས་འདུག་བ། ག་རེ་ཡིན་གོ། བདག་ལ་དམིགས་ནས་གང་དག་གིས། ཁྲོ་བའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར་ནས་གསུངས་རེད་བ། བྱས་ཙང་སོ་སོ་ལ་དམིགས་ནས་གཞན་གྱིས་སྐྱོན་བཏང་ཡ་མ་དགའ་བ་བྱེད་ཡ་གནོད་པ་སྐྱེལ་བ་དེ་འདྲ་བྱུང་ན་ལམ་སང་ཁོ་རང་ལ་དམིགས་ནས་སྨོན་ལམ་ཡག་པོ་རྒྱག་དགོས་རེད་གསུངས་འདུག་བདག་ལ་དམིགས་ནས་གང་དག་གིས། ཁྲོ་བའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུངས་ཏེ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འདི་ཡིན་ད་དེ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཟེར་ཡ་འདི་ལ། བསམ་སྟངས་དང་གཉིས། གནོད་པས་མི་ཚུགས་པ་འདི་རྐྱེན་ངན་བྱང་ཆུབ་ལམ་ཁྱེར་གྱི་ཐོག་ནས་མི་ཚུགས་པ་བྱས། བར་ཆད་ཀྱིས་མི་ཚུགས་པ་དེ་རང་ཉིད་བསོད་ནམས་བྱང་ཆུབ་སེམས་སྒོ་ནས་བསོད་ནམས་དཔག་ཏུ་མེད་པ་ཞིག་བསགས་ཡིན་ཙང་གཞན་གྱིས་རང་ལ་བར་ཆད་བྱས་ན་ཡང་། ཨ་ནི་ཅིག་སོ་སོ་ལ་ཡང་བར་ཆད་དངོས་གནས་ཅིག་ཨ་ནི་ཅིག་བྱེད་ཐུབ་ཡ་ཅིག་ཡོང་གི་རེད་པས་ཟེར་ན། བར་ཆད་དངོས་གནས་བྱེད་ཐུབ་ཡ་ཅིག་ཡོང་གི་མ་རེད། གལ་ཏེ་བར་ཆད་དངོས་གནས་ཅིག་བྱས་པ་ཡིན་པ་ཡིན་ན་ཡང་ག་ལེ་ག་ལེ་བར་ཆད་དེ་ལྡོག་འགྲོ་གི་རེད་ལ། བར་ཆད་དེ་ཡང་ཨ་ནི་སོ་སོ་ངོས་ལ་ཆོས་སྒྲུབ་པའི་མཐུན་རྐྱེན་སེམས་ཅན་གྱི་དོན་སྒྲུབ་པའི་རྐྱེན་ལ་འགྲོ་གི་རེད་ཟེར་ད་དེ་རེད། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན། སེམས་ཅན་གྱི་དོན་སྒྲུབ་པ་ལ་བསྟན་དང་འགྲོ་བའི་དོན་སྒྲུབ་པ་བླ་མའི་བཀའ་སྒྲུབ་ཡ་ལ་བར་ཆད་དེ་བྱུང་སོང་སྟེ། ཡིན་ནའི་སོ་སོ་གི་བྱང་ཆུབ་སེམས་མུ་མཐུད་ནས་བསྒོམ་པ་འདི་གིས། བསྟན་པ་དང་འགྲོ་བའི་དོན་ལོ་རེ་ལོ་རེ་ནས་མང་དུ་མང་དུ་ཆེ་རུ་ཆེ་རུ་རྒྱ་ཆེ་ཆེ་རུ་འགྲོ་གི་མ་གཏོགས་ཆུང་རུ་ཅིག་འགྲོ་གི་མི་འདུག་བ། དེ་ང་རང་ང་རང་ར་འཕྲོད་ཧ་གོ་གི་འདུག་གཉིས་ནས་རྗེ་བཙུན་སྒྲོལ་མ་ལ་ཡིད་ཆེས་100%ཡོད། རྗེ་བཙུན་སྒྲོལ་མས་ཀྱིས་གསུངས་རེད་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ། ཁྱོད་ཀྱི་བུ་སློབ་ཁོ་མོས་སྐྱོངས། འབྲོམ་སྟོན་པ་ཁྱེད་རང་གི་དགེ་ཕྲུག་སློབ་མ་འདི་ཚོ་ལ་ངེད་ཀྱིས་བསྐྱང་གི་ཡིན་ད། རོགས་བྱེད་ཀྱི་ཡིན་གསུངས་རེད། ད་འབྲོམ་སྟོན་པ་དངོས་དེ་རྒྱལ་བ་རིན་པོ་ཆེ་རེད། ད་རྒྱལ་བ་རིན་པོ་ཆེ་གི་སློབ་མ་ང་ཡིན་པའི་སྐད་ཆ་རེད། ད་ངས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་པ་ཡིན་ཙང་རྗེ་བཙུན་སྒྲོལ་མས་མཁྱེན་དགོས་རེད་བ། མཁྱེན་གྱི་རེད་བ། ད་མཁྱེན་གྱི་ཡོད་པ་ཡིན་ཙང་གྲོགས་དང་འཕྲིན་ལས་ཕྱོགས་ཡོངས་ནས་གནང་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁྱོད་ཀྱི་བུ་སློབ་ཁོ་མོས་སྐྱོངས་གསུང་ཡ་དེ་བདེན་པ་བདེན་རྐྱང་རེད། འོ་ད་དེ་རེད། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ་ཟེར། ད་དེ་ནས་དགུ་པ། ས་ལམ་མྱུར་དུ་རྫོགས་པ། ད་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བསྒོམ་ན་སེམས་ཤུགས་གཞན་དང་མི་འདྲ་བ་ཅིག་ད་དེ་འདྲའི་གི་ཐོག་ནས་པད་མ་ནམ་མཁའ་དང་མཉམ་པའི་སེམས་ཅན་བདེ་བ་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་དགོས་རེད་ཟེར་ནས་འགྲིག་གི་མི་འདུག་སྡུག་བསྔལ་མཐའ་དག་ལས་མྱུར་དུ་བྲལ་དགོས་ཀྱི་འདུག་དེ་བྲལ་ཡ་ལ་ཡང་ང་སངས་རྒྱས་དགོས་པ་མ་ཟད་མགྱོགས་པོ་རྒྱས་ན་མ་གཏོགས་འགྲིག་གི་མི་འདུག་དེ་འདྲའི་སེམས་ཤུགས་སྐྱེ་ཡ་འདུག་བ། ད་འདི་འདྲའི་སྐྱེ་ཡ་དེ་སླེབས་ཡོང་དུས་སངས་རྒྱས་གོ་འཕང་ཐོབ་ཡ་ལ་འབད་བརྩོན་བསྟེན་གྱི་རེད། ཤུགས་རྒྱག་གི་རེད་བ། ཤུགས་རྒྱག་པའི་ཚོད་ཀྱིས་མགྱོགས་པ་སངས་རྒྱས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། ས་ལམ་མྱུར་དུ་རྫོགས་པ། ད་10པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པ། ད་དངོས་གནས་རེད། བྱང་ཆུབ་སེམས་ཟེར་མཁན་དེ་ཡག་པོ་བསྒོམས་ནས་བསྡད་མཁན་འདི་ལ། བསྡད་མཁན་འདི་རང་གཞན་ཀུན་ལ་ཕན་ཐོགས་ཡ་གཅིག་དང་སེམས་ཅན་གཞན་གྱིས་ཡིན་ན་ཡང་དེ་ལ་ཡང་དགའ་པོ་དང་ཡིད་ཆེས་ལོངས་སྤྱད་ཡ་གཅིག་ཡོང་གི་འདུག་བ། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ལ་གསུང་ཡ་དེ་བདེན་པ་བདེན་རྐྱང་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་མགོན་པོའི་ཞིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་དེ་འདྲའི་སྨོན་ལམ་རྒྱབ་བསམ་བློ་བཏང་བྱས་བསྡད་ཀྱི་ཡོད་ཙང་། འགྲོ་བ་སེམས་ཅན་ཚོ་གི་ཡིན་ན་ཡང་དེ་ལ་ཡང་ཡིད་ཆེས་དགའ་པོ་དེ་འདྲ་ཡོང་དགོས་པ་རེད། ད་ཡིན་པ་ཡིན་ན་ཡང་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་དབང་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ཚོ་དོན་ལ་ཡང་སེམས་ཅན་གྱི་དོན་སྒྲུབ་པའི་ནུས་པ་དཔག་ཏུ་མེད་པ་ཡོད་ན་ཡང་སེམས་ཅན་བསོད་ནམས་དམན་པའི་དབང་གིས་ལོངས་སྤྱོད་མ་ཐུབ་པ་དེ་ཡོང་གི་ཡོད་གསུངས་པ་རེད། རེད་བ། ད་འདི་སེམས་ཅན་གྱི་བསོད་ནམས་དམན་པའི་དབང་གིས་རེད་བ། ཡིན་ནའི་བྱང་ཆུབ་སེམས་དཔའ་ཁོ་རང་གི་ངོས་ནས་སེམས་ཅན་ཚང་མ་ལ་ཕན་ཐོགས་ཐུབ་ཡ་ཅིག་ཁོ་རང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་ཟེར་དེ་དེ་རེད། འོ་ད་འདི་ཡན་ཆད་ཀྱིས་བྱང་ཆུབ་སེམས་ཀྱི་ཕན་ཡོན། དེ་ལྟར་ཕན་ཡོན་ཡོད་པའི་རྒྱུ་མཚན་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བར། གང་ཞིག་དཔག་མེད་དུ་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་། དགེ་བ་དཔག་ཏུ་མེད་འདོད་པ། དེ་ཀོ་ཟེར་ཏེ་དེས་ནི་ལབ་དགོས་རེད། བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་ནམ་ཞིག་ཡོད། ཚོགས་ཀྱིས་རིང་པོར་མི་ཐོགས་པ། ཅི་ཡི་ཕྱིར་ན་ཐོགས་མི་འགྱུར། ཞེས་གསུངས་པ་ལྟར་བསམ་མོ། ཡ་ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་ལབ་ཡ་ན། ཕན་ཡོན་འདི་གས་འདི་སྒོམ་ཡ་བྱས། ད་བྱུང་ན་ཚང་མ་དེ་མེད་ན་གང་གི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་གཉིས་འདི་རྡོག་རྡོག་སྒོམ་ཐུབ་ན་ཡང་འགྲིག་གི་ཡོད་རེད། ད་འདི་བར་དུ་ས་བཅད་དང་པོ་ཕྱིན་སོང་ད། བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་པ་ཟེར་དེ་ཚར། ད་དེ་ནས་ས་བཅད་གཉིས་པ། སྐྱེས་བུ་ཆེན་པོའི་ལམ་སྒོམ་ཚུལ་ལ་ས་བཅད་གསུམ་ཡོད་པའི་ནང་གི་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་སྒོམ་པ་དེ་ཟིན་ནས། གཉིས་པ། བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་དེ་རེད་ད། ད་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ་ཡང་ཨ་ནི་རྒྱས་པར་བྱས་པ་ཡིན་པ་ཡིན་ན། བདག་ཅག་གི་སྟོན་པ་ནས་བྱས་ནས་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་བཞག་པའི་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག། ཡང་བདག་ཅག་གི་སྟོན་པ་ནས་འཇམ་པའི་དབྱངས། འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་ཞི་བ་ལྷ་ལ་མར་བྱས་ནས་བརྒྱུད་ནས་ཡོང་པའི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག། ཡང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་གསུངས་པ་ནང་བཞིན་ཚད་མེད་བཞི་ཡི་སྒོ་ནས་སེམས་བསྐྱེད་དོ་ཟེར་ནས་ཚད་མེད་བཞི་བསྒོམས་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་གཅིག་བྱས་ནས་མི་འདྲ་བ་དེ་འདྲ་ཡོད་ཡིན་པ་རེད། ད་འདི་གི་ནང་ནས་བླ་མ་སྤྱན་རས་གཟིགས་ཀྱི་དགོངས་པ་ལ། ད་ལྟའི་འཛམ་བུ་གླིང་གི་གནས་སྟངས། ད་ལྟའི་གི་ཡུལ་དང་དུས་དང་གནས་སྐབས། མི་མང་ཆེ་བའི་གི་བསམ་བློའི་གི་གནས་བབ་ལ་བལྟས་ན། ཞི་བ་ལྷ་གིས་ཨ་ནི་སྤྱོད་འཇུག་ནས་གསུངས་པའི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་དེ་ཨ་ནི་འཚམ་ཤོས་དང་ཡག་ཤོས་ཡོད་རེད་གསུངས་པ་རེད། འོ་ད་འདི་གསུངས་པ་ནང་བཞིན་བྱས་ནས་ད་གཉིས་པ་འདི་བྱང་ཆུབ་མཆོག་ཏུ་སེམས་སྒོམ་ཚུལ་དེ་ཞི་བ་ལྷ་གི་དགོངས་པ་ནང་བཞིན་བྱས་ནས་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ཚུལ་དེ་ཞུ་ཡ་བྱས། ད་ཡིན་ནའི་སྔོན་ལ། དང་པོ། ས་བཅད་གཉིས་པ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ་གསུམ། རྩ་བ། འགྲེལ་པ། སྒོམ་ཚུལ་ལོ། ད་འདི་ནས་རྩ་བ་འདི་སྐྱོར་ཡ་ཡིན་ད་དེ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། འདི་བར་དུ་པེན་སིལ་གྱིས་རྟགས་བསྐྱོན། ད་འདི་བྱང་ཆུབ་སེམས་སྒོམ་ཚུལ་དེ་བྱས་རེད་སོང་ཨ། སྒོམ་ཚུལ་གྱི་རྩ་བ་འདི་བྱས། ད་རྩ་བ་འདི་ཡིན་ན་དེའི་འགྲེལ་པ་དེ་ག་འདྲ་རེད་ལབ་པ་ཡིན་ན། ད་འགྲེལ་པ་ཡིན་ད། ད་འགྲེལ་པ་དེ་ལ་ཡ། ངས་ཁྱེད་རང་ཚོ་ལ་ཡ། ཨ་ནི་ཁ་སང་ཞུས་ཡིན་པ། ཡོན་ཏན་གཞིར་གྱུར་མ་དེའི་ཁུངས་གཏུགས་ས་བྱང་ཆུབ་ལམ་སྒྲོན་རེད། བྱས་ཙང་ད་བྱང་ཆུབ་ལམ་སྒྲོན་སྐབས་ལ་སྐྱེས་བུ་ཆེན་པོའི་ངོ་སྤྲོད་དང་ལམ་སྒོམ་སྟངས་དེ་ག་རེ་གསུངས་འདུག་འོ་ད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། རེད་བ། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་གསུངས་སོང་། བྱས་ཙང་ཀ་དཔེ་ཅིག་སྦྱར་ནས། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། སོ་སོའི་གི་དང་པོ་སོ་སོ་ལ་ཡོད་པའི་སྡུག་བསྔལ་དེ་ཚོ་དྲན་ཏེ་ཆ་ཚང་ཡག་པོ་ཤེས་པ་བྱས། དེ་འདྲས་ཀྱི་ཤེས་པའི་ཐོག་ནས་ང་སྡུག་བསྔལ་འདི་འདྲས་ཅིག་འདུག་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་བསམ་པའི་ཉམས་མྱོང་འདི་ཁྱེར་ནས། ཨ་ནི་གཞན་སེམས་ཅན་ལ་ཡང་སྡུག་བསྔལ་འདི་འདུག་འདི་འདུག་འདི་འདུག་ཟེར་ནས་བསམ་བློ་བཏང་ནས། གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་སངས་རྒྱས་ཀྱི་ས་ལ་འགོད། དེའི་ཆེད་དུ་ངས་སངས་རྒྱས་དེ་འདྲ་སྒོམ་དགོས་རེད་གསུངས་འདུག་བ། འདི་གཅིག་པ་གཅིག་རྐྱང་ཡོན་ཏན་གཞིར་གྱུར་པ་ནང་ལ་འདི་གསུངས་རེད། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་གསུངས་རེད་ད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གསུངས་པ་འདི་དང་། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་ནས་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་འདྲ་ཡིན་དུས་དང་པོ་སོ་སོ་སྒང་ལ་བསམ་དང་། རང་ཉིད་སོ་སོ་རང་ཉིད། སྲིད་ཟེར་དེ་འཁོར་བ། མཚོ་ཟེར་དེ་རྒྱ་མཚོ་ལ་དཔེ་དགོས། རང་ཉིད་འཁོར་བའི་རྒྱ་མཚོ་ལ་ལྷུང་ནས། ལུས་དང་སེམས་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་སྡུག་བསྔལ་ག་འདྲ་མནར་གྱི་འདུག་ད་གིན་སྒང་ལ་ཕྱིན་ཚར་སོང་ཨ། བདེན་པ་བཞི་གི་ཐོག་ནས་སྡུག་བསྔལ་བདེན་པ། འོ་འདི་ཚོ་མར་བསམ་བློ་བཏང་ནས་དང་པོ་ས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 ོ། འཁོར་བ་སྡུག་བསྔལ་གྱི་ལས་ཐར་པ་ཅིག་བྱེད་དགོས་ཀྱི་འདུག་བསམ་པ་གི་ངེས་འབྱུང་སྐྱེ་དགོས་རེད། རང་གི་སྟེང་དུ་ཨ་ནི་འཁོར་བའི་སྡུག་བསྔལ་བསམ་བློ་བཏང་ནས་ངེས་འབྱུང་ཡག་པོ་སྐྱེས་ནས་ང་འཁོར་བ་སྡུག་བསྔལ་དེ་ལས་ཐར་དགོས་འདུག་བསམ་པ་ཅིག་ཡག་པོ་སྐྱེས་ནས། ཨ་ནི་གཞི་ནས་སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་ལས་ཐར་ཡག་གི་རྩིས་དེ་བསམ་བློ་བཏང་དགོས་རེད། རང་གི་སྟེང་དུ་འཁོར་བ་སྡུག་བསྔལ་གྱི་མནར་ཚུལ་མནར་ནས་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་པ་སྤུ་ཙམ་ཡང་མེད་པ། དྲི་མ་ཕྱོགས་ཙམ་ཡང་མེད་པ། གཞན་སེམས་ཅན་སྡུག་བསྔལ་ལས་ཐར་ནས་ཐར་བ་བྱེད་ཀྱི་ཟེར་ཏེ་ཡོང་ཡ་ཡོད་མ་རེད་གསུངས་རེད། རེད་སོང་བ། བླ་མ་སྤྱན་རས་གཟིགས་ཀྱིས་ཡང་གསུང་སྟངས་སྙིང་རྗེ་པོ་གསུངས་རེད། སོ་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 ལ་བྱམས་དང་སྙིང་རྗེ་བརྩེ་བ་བྱེད་མ་ཤེས་མཁན་གཅིག་གིས་སེམས་ཅན་གཞན་ལ་བརྩེ་བ་བྱེད་ཤེས་ཀྱི་མ་རེད་གསུངས་རེད། དངོས་གནས་རང་འདྲ་པོ་ཡོད་ད་དེ། བྱས་ཙང་སེམས་ཅན་གཞན་ལ་བརྩེ་བ་བྱེད་པ་ལ་ཨ་ལས་སོ་སོ་སོ་ལ་བརྩེ་བ་བྱེད་ཤེས་དགོས་རེད། དེ་ནང་བཞིན་ད་ལྟ་དེ་ལ་རང་ཉིད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་མ་ཐུབ་པ་སེམས་ཅན་གཞན་སྡུག་བསྔལ་ལས་ཐར་འདོད་ཀྱི་བློ་སྐྱེ་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་རང་ཉིད་སྲིད་མཚོར་ལྷུང་བ་ཟེར་དེ་དང་པོ་སྒོམ། དེ་བཞིན་དུ་ཟེར་ད་དེ་དཔེ་ལ་བཞག་ནས་དེ་བཞིན་དུ། ཨ་ནི་མ་གྱུར་འགྲོ་བ་ཀུན་ཀྱང་ཟེར་ད། སྐྱེ་བ་ཐོག་མ་མེད་པ་ནས་རང་གི་མ་བྱས་མྱོང་བའི་བཀའ་དྲིན་ཅན་གྱི་འགྲོ་བ་སེམས་ཅན་ཀུན་ཀྱང་། མ་གྱུར་འགྲོ་བ་ཀུན་ཀྱང་བྱས། དེ་འདྲ་བ་ག་རེ་དེ་འདྲ་བ། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་དེ་འདྲ་བ་མཐོང་ནས། དེ་འདྲ་བར་མཐོང་ནས། ད་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་མཐོང་སོང་བ། ད་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་མཐོང་ཚར་དུས་སེམས་ཅན་གཞན་འདི་གས་དེ་ཡང་སྡུག་བསྔལ་ལས་བྲལ་ན་ཅི་མ་རུང་། བྲལ་བར་ཤོག་ཅིག་བྲལ་བ་བདག་གིས་བྱ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ད་སྙིང་རྗེ་དེ་སྐྱེ་དགོས་པ། བྱས་ཙང་འདི་ཡིན་དུས། མཐོང་ནས། འགྲོ་བ་ཟེར་འགྲོ་བ་སེམས་ཅན་ཐམས་ཅད། སྒྲོལ་བ་ཟེར་ཏེ་སྡུག་བསྔལ་ལས་གྲོལ་བ། སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བ། རྗེ་བཙུན་སྒྲོལ་མའི་གི་མཚན་སྒྲོལ་མ་ཟེར་གྱི་འདུག་བ། ག་རེ་བྱས་ནས་རྗེ་བཙུན་སྒྲོལ་མ་ལ་སྒྲོལ་མ་ལབ་རེད་ཟེར་དུས། སེམས་ཅན་སྡུག་བསྔལ་ལས་སྒྲོལ་བར་བྱེད་པས་ན་སྒྲོལ་མ། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་དེ་ཡང་མཐོང་ནས་འགྲོ་བ་སེམས་ཅན་ཐམས་ཅད་སྒྲོལ་བ་ཟེར་ཏེ་སྡུག་བསྔལ་རྒྱུ་དང་བཅས་པ་ལས་སྒྲོལ་བའི་ཁུར་ཟེར་ཏེ་འགན་ཁུར་ལྷག་བསམ་སོ་སོས་ཁྱེར་ནས་རེད་བ། སྒྲོལ་བའི་ཁུར་ཁྱེར་བས། དེ་འདྲའི་གི་བྱམས་པ་དང་སྙིང་རྗེ་ལྷག་བསམ་དང་འབྲེལ་བའི་བྱམས་སྙིང་རྗེ་གི་ཐོག་ནས། བྱང་ཆུབ་སེམས་མཆོག་ཟེར། བྱང་ཆུབ་སེམས་མཆོག་ཟེར་ནི་ག་རེ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་བདག་གིས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་། ཨ་ནི། བྱང་ཆུབ་མཆོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་སེམས་དེ་ལ་བྱང་ཆུབ་སེམས་མཆོག་ལབ་པ་རེད། རེད་སོང་ང་། ད་མདོར་བསྡུ་ན། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ཙང་བྱང་ཆུབ་སེམས་མཆོག་བྱས། སྦྱོང་བ་ཞེས་པ་དེ་འ་བ་དེ་སྦྱར་སྦྱོང་ཚེ་སྦྱོང་བ་ཞེས་པ་དེ་གོམས་པར་བྱེད་པ། གོམས་པར་བྱེད་པའི་དོན་རེད། རེད་སོང་ང་། བྱང་ཆུབ་ཀྱི་སེམས་མཆོག་སྦྱོང་བར་བྱིན་གྱིས་རློབས། སྦྱོང་དགོས་པ་ནང་བཞིན་སྦྱོང་ཐུབ་པ་བླ་མ་ཚོགས་ཞིང་གིས་བྱིན་གྱིས་རློབས་ཤིག་ཟེར། འོ་ད་དེ་རེད། ད་འདི་བར་དུ་འགྲེལ་པ་འདི་ཚོད་བྱས་རེད་བ། ད་དེ་ནས། འགྲེལ་པ་དེ་འདི་བྱས། ད་སྒོམ་ཚུལ་དེ་གཅིག་ཞུས་ན། ད་སྒོམ་ཚུལ་དེ་ལ་བྱང་ཆུབ་སེམས་དེ་སྒོམ་ན། ཨ་ནི། ག་འདྲས་སྒོམ་དགོས་རེད་ཟེར་དུས་ད་གིན་ཞུ་བ་ནང་བཞིན་མཆོག་ཏུ་གྱུར་པ་ཞི་བ་ལྷ་གི་ལུགས་ལྟར་བྱས་ནས་བདག་གཞན་མཉམ་བརྗེ་སྒོམ་ཡ་བྱས། དེ་སྒོམ་སྟངས་དེ་ཡང་དེ། ཤོག་གུ་གསུམ་པ་ལ་གཟིགས་ཨ། ཤོག་གུ་གསུམ་པ། དེ་ཤོག་གུ་སེར་པོ། ཤོག་གུ་སེར་པོ་གི་ད་གིན་ལྷག་མ་གསུམ་པ་དེ་ལ་གཟིགས་ཨ། ཤོག་གུ་སེར་པོ་དེ་ཡིན་ད། དཔེ་ཆ་ཤོག་གུ་སེར་པོ། ཤོག་གུ་གསུམ་པ། ད་ཁྱེད་རང་ཚོ་ད་རིང་སྤྱིར་བཏང་དེ་སྔ་ང་ཚོ་གསུང་ཆོས་ཐེངས་ཁ་ཤས་བྱས་ནས་མང་པོ་ཞུས་ཡོད་རེད་དེ། ད་ལན་ད་བྱང་ཆུབ་སེམས་སྒོམ་སྟངས་ཏོག་ཏོག་ཅིག་ཡིན་གཅིག་མིན་གཅིག་ཤེས་པ་བྱེད་ཨ། ཨ་ནི་ཉི་མ་རྟག་པར་གང་ཐུབ་ཅི་ཐུབ་སྒོམ་ཨ། ཉམས་ལེན་གཞན་དག་དེ་ཚོ་ག་འདྲས་ཅིག་བྱས་པ་ཡིན་ན་ཡང་གཙོ་བོ་དེ་བྱང་ཆུབ་སེམས་སྒོམ་ཡ་ཡིན་ཟེར་ནས་འདི་གཙོ་བོ་བཞག་གཞན་དག་དེ་ཨ་ནི་དེ་ཡི་ཡན་ལག་དང་། དེ་ལ་ཡང་བསམ་བཏང་ནས་བྱས། སོ་སོ་སོ་ཡི་དམ་ག་རེ་སྒོམ་གྱི་ཡིན་ན་ཡང་བྱང་ཆུབ་སེམས་དེ་རྩ་བ་བྱས་ནས་སྒོམ་དགོས་རེད། ངས་ན་ནིང་ཞུས། རྣལ་འབྱོར་མའི་བདག་བསྐྱེད་སྐྱོར་གྱི་ཡིན་ན་ཡང་བྱང་ཆུབ་སེམས་ཁ་ཐུག་དེ་ལ་ལྷོད་ལྷོད་བྱས་ནས་སྒོམ་རྒྱབ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཞུས་ཡོད་རེད། གནད་འགག་ཆེན་པོ་རེད། བྱང་ཆུབ་སེམས་དེ་རོ་ལོ་ལོ། ཨ་ནི་མ་གིར་འཆི་བ་ཆོས་སྐུ་ཞེ་པོ་བྱས་ན་ཡང་བྱང་ཆུབ་སེམས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་མེད་ཙང་། སྐུ་གསུམ་ལམ་ཁྱེར་མཚན་ལྡན་ལ་འགྲོ་གི་ཡོད་པའི་ཐེ་ཚོམ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་དེ་ཞེ་པོ་ཅིག་གལ་ཆེན་པོ་ཟེར། ད་དེ་ཟེར་ཡ་ཤོག་གུ་གསུམ་པ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་ནས་ཟེར་ཡ། གཉིས་པ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་བསྒོམ་པ་ལ་ལྔ། ད་ས་བཅད་ལྔ་ཐོག་ནས་བསྒོམ་དགོས་རེད། ཁྱེད་རང་གིས་ བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྒོམ་གྱི་ཡིན་ན་ག་འདྲས་སྒོམ་དགོས་རེད་ཟེར་དུས་ས་བཅད་ལྔ་གི་ཐོག་ནས་སྒོམ། དང་པོ་བདག་གཞན་མཉམ་པ་དང་། གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བཞི་པ་བདག་གཞན་བརྗེ་བ། ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ། ད་འདི་ལྔ་དེ་ཡིན་ད། ད་འདི་ལྔ་དེ་ཡག་པོ་ཤེས་པ་བྱེད་ཨ། ད་དེ་ནས་དང་པོ་བདག་གཞན་མཉམ་པ་བསྒོམ་པ་ནི་ཟེར། ད་ད་གིན་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་བློ་ཁ་མཐོ་བ་ཐུབ་པ་ཚོས་ཀྱིས་བདག་གཞན་མཉམ་པ་སྒོམ་ཡོང་དུས་མདོ་དང་སྤྱོད་འཇུག་གི་ལུང་ཅིག་བློ་ལ་ཟིན་ནས་ལུང་འདི་གཞི་བཞག་བྱས་འདི་གཞུག་གུ་སྒོམ་སྟངས་ངས་དེ་བྲིས་ཡོད་རེད། གསལ་པོ་འདི་མ་གོ། ད་ཁྱེད་རང་ཚོ་བློ་འཛིན་དང་དེ་འདྲའི་དཀའ་ངལ་ཐོན་ན་ལུང་འདི་འདྲ་ཅིག་ཡོད་པ་ཧ་གོ་བ་བྱས་བློ་ལ་ཟིན་མ་ཐུབ་ན་ཡང་སྒོམ་ཡ་འདི་འོག་ལ་ངས་ལབ་ཡོད་རེད། འདི་རྟགས་བརྒྱབ་ནས་འདི་རྟག་ཏུ་སྒོམ་བཞག་ན་འགྲིག་ཡོད་རེད། ད་འདི་མ་ཟེར་ཡ། ད་དང་པོ་ལུང་དང་སྦྱར་ནས་ཞུས་ན་མདོ་ལས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག། སོ་སོ་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་དེ་རེད། སེམས་ཅན་གཞན་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་རང་ཡང་དེ་རེད་ཟེར། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཅེས་དང་། སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ་ཟེར། ག་འདྲས་བསྒོམ་ག། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞེས་གསུངས་པ་ལྟར། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། ལུང་དྲང་གི་ཡིན་ན་དེ་བྱས། ད་ལུང་འདི་བློ་ལ་ཟིན་མ་ཐུབ་ན་སྒོམ་ཨ་མ་ཏིག་ཏིག་རྒྱག་ཡ་དེ་འདི་རེད། དེ་འོག་དེ་ཟེར་ཡ་རྒྱབ་ལོགས་དེ་ཤོག་གུ་བཞི་པ། དེ་དྲན་དང་པོ། འོ་ད་དེ་རེད། ཡ་ད་འདི་ཡིན་གཅིག་མིན་གཅིག་ཤེས་པ་བྱ་དེ་ཁྱེད་རང་ཚོ་ཡི་གེ་ཀློག་ཤེས་མཁན་ལ་ཤེས་མ་ཤེས་ག་རེ་ཡིན་ན་ཡང་། བདག་གཞན་མཉམ་པ་སྒོམ་ཟེར་དུས་ཨ་མ་སྒོམ་རྒྱག་ཡ་ཨ་མ་ཏིག་ཏིག་འདི་རེད་ད། འདི་ཡང་བླ་མ་སྤྱན་རས་གཟིགས་རང་གི་གསུང་བྱིན་རླབས་ཅན་དང་འབྲེལ་ནས་ཞུས་ཡོད་རེད། ད་དེ་ཟེར་ཡ་དེ། སེམས་ཅན་ཐམས་ཅད་བདག་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར། ཕན་བདེ། ཕན་ཟེར་དུས་ཕུགས་ལ་ཕན་པ། བདེ་ཟེར་དུས་གནས་སྐབས་བདེ་བ། ཕན་བདེ་སྒྲུབ་པའི་བསམ་སྦྱོར། བསམ་ཟེར་དུས་ཕན་བདེ་སྒྲུབ་པའི་བསམ་བློ། སྦྱོར་ཟེར་དུས་ཕན་བདེ་སྒྲུབ་པའི་ལག་ལེན། འོ་ད་ཕན་བདེ་སྒྲུབ་པའི་བསམ་སྦྱོར། རིང་ཐུང་ཟེར་ཏེ་སོ་སོ་གི་ངོ་མ་ཤེས་པ་དང་མི་གཞན་དག་ཡིན་ན་ཐག་རིང་པོ་བཞག། སོ་སོ་གི་སྤུན་མཆེད་དང་གཉེན་ཉེ་དུ་ཡིན་ན་ཐག་ཐུང་ཐུང་བཞག། དེ་འདྲས་ཀྱི་དབྱེ་བ་མ་ཕྱེ། བསམ་སྦྱོར་རིང་ཐུང་མེད་པར་བྱའོ་སྙམ་དུ་བསྒོམ། ད་འདི་ཡིན་ད། གཞུག་མ་བདག་གཞན་མཉམ་པ་བསྒོམ་ཟེར་དུས་དེ་བསྒོམ་ཤོག་ཨ། འགྲིག་སོང་ཨ། ཨོ། གོ་བདེ་པོ་འདུག་ཨ། འདི་བྱས། ད་དེ་ནས་གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་རེད་ད། ད་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་ལ། ལུང་གི་ཁུངས་བྱས་ན་སྤྱོད་འཇུག་ལས་ཏེ་སྐུ་བ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དུས། བདག་དེ་གཞན་ལས་གཅེས་པར་འཛིན་པའི་བསམ་བློ་དེ་གི་སྐྱོན། བདག་དེ་གཞན་ལས་གཅེས་པར་འཛིན་པ་ཟེར་དུས་ག་རེ་རེད་ཟེར་དུས། དཔེར་ན་ཨ་མ་ཞིག་གིས་རང་གི་སྤུ་གུ་དེ་གལ་ཆེན་པོ་ཞེ་པོ་རྩ་ཆེན་པོ་བརྩིས། སྤུ་གུ་གཞན་དག་དེ་ཚོ་སྣང་མེད་རྩིས་མེད་བཞག་གི་འདུག་བ། ཕ་མ་གཞན་གྱི་སྤུ་གུ་རེད་ཟེར་དུས་སྣང་མེད་བཞག། སོ་སོའི་སྤུ་གུ་རེད་ཟེར་དུས་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གི་འདུག་བ། དེ་ནང་བཞིན་རང་གིས་རང་ལ་གཞན་ལས་ཀྱང་ཞེ་པོ་རྩ་ཆེན་པོ་བརྩི། གཞན་ཟེར་དུས་སྣང་མེད་རྩིས་མེད་གལ་ཆུང་ལྟ་ཡི་འདུག་བ། འོ་དེ་འདྲས་ཀྱི་རང་གཞན་ལས་ཀྱང་གལ་ཆེ་བ་རྩ་ཆེན་པོར་འཛིན་པའི་བློ་དེ་ལ་རང་གཅེས་འཛིན། དེ་གི་སྐྱོན་བསམ་དགོས་རེད་ཟེར་ཡ་དེ་ལ་རང་གཅེས་འཛིན་གྱི་སྐྱོན་བསམ་པ། ད་འདི། སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་གྱི་སྡུག་བསྔལ་ཚང་མ་རང་བདེ་འདོད་པ་ཟེར་བ་དང་རང་གཅེས་འཛིན་ལབ་པ་གཉིས་གཅིག་པ་རེད། འོ་དེ་ལ་བརྟེན་ནས་བྱུང་། ད་འཇིག་རྟེན་གྱི་སྡུག་བསྔལ་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་འདི་ག་འདྲ་ཟེར་ནས་འགྲེལ་བཤད་རྒྱག་དགོས་རེད་པས་ལབ་ན། འགྲེལ་བཤད་མང་པོ་རྒྱག་དགོས་མ་རེད། མང་དུ་བཤད་དང་ཅི་ཞིག་དགོས། འགྲེལ་བཤད་མདོར་བསྡུས་པ་དེ་ག་རེ་རེད། བྱིས་པ་རང་གི་དོན་བྱེད་དང་ཟེར་དེ་རེད་ད། བྱིས་པ་ཟེར་དུས་ང་རང་ཚོ་འདྲ་བོ་བྱིས་པ་སོ་སོ་སྐྱེ་བོ་རེད་བ། ལམ་ལྔ་ས་བཅུ་གི་རྟོགས་པ་གང་ཡང་མེད་པ། ག་དུས་ཡིན་ན་ཡང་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 ཟེར་གཞན་གལ་ཆེན་པོ་མ་ང་བསམ་བསྡད་ཀྱི་འདུག་བ། དེ་འདྲའི་གི་བྱིས་པ་སོ་སོའི་སྐྱེ་བོས་ཀྱི་རང་གཅེས་འཛིན་གྱི་བསམ་བློ་དེ་གི་ཐོག་ནས་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་ལྟོས་དང་། རང་གིས་རང་ལ་སྡུག་བསྔལ་སྤྲད་ཡག་དང་། རང་པའི་བསམ་བློ་ཡིན་ན་ཡང་རྒྱ་ཆུང་ཆུང་བུ་ཚ་དོག་པོ། ཨ་ནི་པའི་ག་ཚོད་རེད། རང་དོན་ཚ་པོ། ཁོང་ཁྲོ་ཚ་པོ། ཞེ་སྡང་ཚ་པོ་དེ་འདྲ་འདུག་བ། འོ་དེ། བྱིས་པ་སོ་སོའི་སྐྱེ་བོའི་གི་རང་གཅེས་འཛིན་གྱི་སྐྱོན་འདི་ལྟོས་དང་ལམ་སང་ཧ་གོ་རེད་ལབ། བྱིས་པ་རང་གི་དོན་བྱེད་དང་ཞེས་དང་། བློ་སྦྱོང་ལས་ཀྱང་ལེ་ལན་ཐམས་ཅད་གཅིག་ལ་བདའ། སྡུག་བསྔལ་དང་རྐྱེན་ངན་པ་ཚང་མ་ཡོང་ཡག་གི་ལེ་ལན་ཟེར་དུས་རྐྱེན་འཕྲད་ས་དེ། ག་རེ་བྱས་ནས་རྐྱེན་གང་ལ་བརྟེན་ནས་བྱུང་རེད་ཟེར་ན། དེ་ཐམས་ཅད་གཅིག་ལ་བདའ་ཟེར་དུས། དེ་ཐམས་ཅད་ཡོང་ས་དེ་གཅིག་རེད། གཅིག་དེ་ག་རེ་རེད། རང་གཅེས་འཛིན་རེད། བདའ་ཞེས་པ་དེ་རང་གཅེས་འཛིན་ལ་ཐུག་པ། སྡུག་བསྔལ་དང་རྐྱེན་ངན་པ་ཐམས་ཅད་ཡོང་ས། རྐྱེན་ངན་པ་ཐམས་ཅད་རང་ཡོང་ས་དེ་རང་གཅེས་འཛིན་ལ་ཐུག་བསྡད་ཡོད་རེད་ད། ལེ་ལན་ཐམས་ཅད་གཅིག་ལ་བདའ། ཞེས་གསུངས་པ་ལྟར། ད་འདི་བར་དུ་ལུང་བྱས། ད་ལུང་མ་ཤེས་མཁན་ཡིན་ན་སྒོམ་རྒྱག་དགོས་རེད་བ། སྒོམ་རྒྱག་ཡ་ཨ་མ་རྡོག་རྡོག་དེ་དེ་རེད། རང་གཅེས་འཛིན་གྱི་སྐྱོན་སྒོམ་དུས་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་དང་བདག་གཅེས་འཛིན་གྱི་དབང་དུ་སོང་། དེ་སོང་བ་དེ་ལ་བརྟེན་ནས་ད་སྐྱོན་དང་པོ་ཨང་ཀི་གཅིག་བྲིས་འདུག་བ། བརྟེན་ནས་ཆགས་སྡང་སོགས་སྐྱེས་ཏེ། ད་ལྟ་མི་ལུས་འདི་ལ་ལུས་དང་སེམས་ཀྱི་སྡུག་བསྔལ་དང་སྡུག་བསྔལ་གསུམ་སོགས་མྱངས་དང་མྱོང་བཞིན་པ་ཡིན་ཟེར། ད་རང་གཅེས་འཛིན་གྱི་སྐྱོན་དང་པོ་དེ། མི་ཚེ་ད་ག་རང་ལ་སོ་སོ་ཆགས་སྡང་སྐྱེས་སྡུག་བསྔལ་མྱོང་བ་འདི་བྱས། ད་སྐྱོན་གཉིས་པ་དང་གཉིས་པ། གཞན་ཡང་བདག་གཅེས་འཛིན་ལ་བརྟེན་ནས་ཆགས་སྡང་སོགས་ཉོན་མོངས་སྐྱེས་ཏེ་ལས་བསགས་ཤིང་། དེ་ལ་བརྟེན་ནས་སྐྱེ་བ་ཕྱི་མའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་སོགས་མྱང་བ་ཡིན། བྱས་ཙང་སྐྱེ་བ་ཕྱི་མའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་དེ་རང་གཅེས་འཛིན་གྱི་སྐྱོན་གཉིས་པ་དེ་བྱས། གསུམ་པ། དེ་ཙམ་མ་ཟད། བདག་གཅེས་འཛིན་འདི་ཡིས་ད། རང་གཅེས་འཛིན་འམ་བདག་གཅེས་འཛིན་འདི་གཅིག་པ་རེད་བ། དེ་གི་སྐྱོན་ཆེ་ཤོས་གཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་ཚོའི་གི་སེམས་ནང་ལ་ཡོད་པའི་སེམས་པ་ཡག་ཤོས་དེ་ཚོ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཟེར་ཡག་དེ། དེ་ཙམ་མ་ཟད་བདག་གཅེས་འཛིན་འདི་ཡིས་གཞན་གཅེས་འཛིན་བཞི་འགོག་ཟེར་དེ་བཀག་གི་ཡོད་རེད་ལབ་རེད། གཞན་གཅེས་འཛིན་བཞི་ག་རེ་བཀག་གི་འདུག་ལབ་ན། དང་པོ། གཞན་ལ་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་བྱ་བ་དང་བཅས་པ་འགོག་དེ་རེད་ད། རང་གཅེས་འཛིན་དེ་གཅིག་ཡང་ཤུགས་ཆེན་པོ་སླེབས་ཡོང་དུས། གཞན་གལ་ཆེ་བར་ལྟ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ཡག་པོ་འདི་དང་གནོད་པ་མི་བྱེད་པའི་བྱ་བ་འདི་ཚོ་ཚང་མ། བསམ་པ་དང་བྱ་བ་ཡག་པོ་ཚང་མ་བཀག་ཡོང་གི་འདུག་བ། སྡུག་ཅག་ཞེ་པོ་རེད་ཤག་འདི་རང་གཅེས་འཛིན་འདི། ད་འདི་ནི་གཉིས་པ་ཟེར་ཨ། གཉིས་པ་དེ་ཨ། རང་གཅེས་འཛིན་འདི་གིས་གཞན་གཅེས་འཛིན་གྱི་བསམ་བློ་བཞི་གི་ནང་ནས་གཉིས་པ་ག་རེ་བཀག་གི་འདུག་ཟེར་ན། བྱམས་པ་ཆེན་པོ་བྱ་བ་དང་བཅས་པ་འགོག་དེ་རེད། བྱམས་པ་ཆེན་པོ་ཟེར་དེ་གཞན་གཅེས་འཛིན་རེད། བྱམས་པ་ཆེན་པོའི་གི་བྱ་བ་དེ་གཞན་གཅེས་འཛིན་གྱི་བྱ་བ་རེད། བྱས་ཙང་འདི་ཡིན་དུས་བྱམས་པ་ཆེན་པོ་དང་བྱམས་པ་ཆེན་པོའི་གི་བྱ་བ་དེ་འདྲའི་ཡག་པོ་དེ་ཚོ་ཚང་མ་བཀག་གི་ཡོད་རེད། གཉིས་བྱས། གསུམ་པ། སྙིང་རྗེ་ཆེན་པོ་བྱ་བ་དང་བཅས་པ་འགོག་ད་དེ་རེད། རང་གཅེས་འཛིན་ཅིག་ཡར་མངོན་དུ་གྱུར་ཡོང་དུས་ཁོས། སྙིང་རྗེ་ཆེན་པོ་ཟེར་ཡ་དེ་ད་དཔེ་གཞན་གཅེས་འཛིན་ཆེ་ཤོས་གཅིག་རེད་བ། གཞན་གཅེས་འཛིན་གྱི་ནང་ནས་གལ་ཆེ་ཤོས་ཡག་ཤོས་གཅིག་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོའི་གི་བྱ་བ་དེ་གཞན་གཅེས་འཛིན་གྱི་བྱ་བ་རེད། དེ་ཚོ་ཚང་མ་བཀག་གི་ཡོད་རེད་ཟེར། སྙིང་རྗེ་ཆེན་པོ་བྱ་བ་དང་བཅས་པ་འགོག་པ། བཞི་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་འགོག་ད་དེ་རེད་ད། རང་གཅེས་འཛིན་དེ་ཤུགས་ཆེན་པོ་སླེབས་ཡོང་དུས། གཞན་གཅེས་འཛིན་གྱི་ནང་ནས་ཡག་ཤོས་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་རེད། དེའི་བྱ་བ་དེ་གཞན་གཅེས་འཛིན་གྱི་བྱ་བ་ཡག་ཤོས་དེ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་བྱ་བ་དང་བཅས་པ་བཀག་གི་འདུག་ལ། ད་འདི་བཀག་པའི་གི་དཔེ་མཚོན་གསལ་ཤོས་དེ་ཉན་ཐོས་རང་རྒྱལ། ཉན་ཐོས་དང་རང་རྒྱལ་དེ་ཚོ་གི་དཔེ་དགེ་བ་འདི་འདྲས་བྱེད་དགོས་རེད། ག་ཚོད་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་གི་དཔེ་ཅིག་ནང་པ་སངས་རྒྱས་པ་སྤྱི་ཡི་ལམ་ལྔ་དེ་འདྲས་སྒོམ་གི་ཡོད་རེད། བསླབ་པ་གསུམ་སྒོམ་གི་ཡོད་རེད་དེ། སེམས་ནང་ལ་རང་གཅེས་འཛིན་ཡོད་པ་འདི་གིས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བའི་ཐོག་ནས་ལས་ཀ་བྱེད་ཀྱི་བྱ་བ་ཚང་མ་བྱེད་ཐུབ་ཀྱི་ཡོད་མ། ཧ་གོ་སོང་ང་། ཨོ་དེ་རེད་ད། དེ་འདྲ་ཡིན་ཙང་བྱ་བ་སྤྱོད་པ་དང་བཅས་པ་འགོག་པར་བྱ་བ་ཡིན། དེ་བས་ན་བདག་གིས་ རང་གཅེས་འཛིན་འདི་ལ་དགྲར་བལྟས་ཏེ། ཅིས་ཀྱང་སྤང་བར་བྱའོ་སྙམ་དུ་ལེགས་པར་བསྒོམ་མོ། ཡ་ད་ད་རིང་དེ་བཞག་གི་པིན་སིལ་གྱི་རྟགས་སྐྱོན་བ་པིན་སིལ་གྱི། ལགས་སོ། ཡ་ད། ད་རིང་གི་གསུང་ཆོས་ཀྱི་མཚམས་དེ་བཞག་རྒྱུ་བྱས། ད་རྒྱས་པར་ད་གིན་བཤད་ཟིན་པ་བྱས་ནས། ད་རིང་གང་བཤད་པའི་ཆོས་ཀྱི་ད་སྙིང་པོ་བསྡུ་བ་དེ་བཤད་ཀྱི་ཡིན་ད། ད་ཁྱེད་རང་ཚོ་དཔེ་ཆ་དེ་ཁ་རྒྱབ་དེ་བཞག་ང་ལ་ཡང་བློ་གཏད་ཨ། ཡང་ངས་བཤད་ཀྱི་བཤད་ཀྱི་དཔེ་ཆ་ལ་འདི་འདྲ་འདི་འདྲ་བྱས་བསྡད་ན་སེམས་མི་ཡེངས་འདུག་སེམས་མ་ཡེངས་པ་བྱས་ཨ། ད་ད་རིང་ང་རང་ཚོ་གསུང་ཆོས་ཚོགས་ཐེངས་གཉིས་རེད། གསུང་ཆོས་ཚོགས་ཐེངས་དང་པོ་དེ་ལ་ང་རང་ཚོ་ག་རེ་ཆོས་བཤད་རེད་ལབ་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་འདི་བཤད་པ་རེད། རྡོག་རྡོག་ཚོགས་ཐེངས་དང་པོ་ལ་ཡ་ཆོས་བཤད་ཡ་གི་ཆོས་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡ་དེ་ས་བཅད་གཉིས་ཀྱི་ཐོག་ནས་བཤད་རེད། ས་བཅད་གཉིས་དེ་ཐར་པ་དོན་གཉེར་གྱི་བློ་སྐྱེད་པ་དང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་བསྒོམ་པ་གཉིས་རེད། རེད་སོང་ང་། ད་ཐར་པ་དོན་གཉེར་གྱི་བློ་སྐྱེད་ཟེར་ཡ་དེ་ག་འདྲ་ཟེར་ནས་སྐྱེ་གི་རེད་ལབ་དུས་རྡོག་རྡོག་འཁོར་བའི་ཉེས་དམིགས་གཅིག་བསམ་བློ་བཏང་། ཐར་པའི་གི་ཡོན་ཏན་དང་ཕན་ཡོན་གཅིག་བསམ་བློ་བཏང་། དེ་གཉིས་ལ་བརྟེན་ནས་ད་ངས་འཁོར་བ་སྤངས་ནས་ཐར་པ་ཐོབ་པ་བྱེད་དགོས་འདུག་བསམ་བློ་གཅིག་ཡོད། རྡོག་རྡོག་འདི་རེད་ད། ཧ་སོང་ང་། ཐར་པ་དོན་གཉེར་གྱི་བློ་སྐྱེད་ཟེར་དེ་འདི་རེད། སྐྱེས་བུ་འབྲིང་གི་ལམ་གྱི་ནང་ལ་གཉིས་ཡོད་པའི་ནང་ནས་དང་པོ་ཐར་པ་དོན་གཉེར་གྱི་བློ་སྐྱེད་ཟེར་དེ་འཁོར་བའི་ཉེས་དམིགས་ལེགས་པར་བསམ་པ་དང་ཐར་པའི་ཕན་ཡོན་བསམ་པའི་སྒོ་ནས་ཐར་པ་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ། འོ་ཡ། ད་དེ་དང་འབྲེལ་ནས་བདེན་བཞི་དང་རྟེན་འབྲེལ་དང་དེ་ཚོ་ཚང་མ་ཡོང་དགོས་དེ་ཤག་ད་དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གཉིས་པ་དེ་ག་རེ་རེད་ལབ་ན། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་བསྒོམ་པ་ཟེར་དེ་རེད། ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་བསྒོམ་ཟེར་དེ་ག་རེ་རེད་ལབ་ན། ཨ་ནི་སངས་རྒྱས་ཀྱི་རྟོགས་པའི་བསྟན་པ་བསླབ་པ་གསུམ་ཉམས་ལེན་བྱེད་ཡ་དེ་རེད། ད་བསླབ་པ་གསུམ་གྱི་ནང་ནས་བསླབ་པ་གསུམ་ཉམས་ལེན་བྱེད་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་རེད། འདི་ང་ཚོ་མི་མང་ཚོ་གིས་འཕགས་ལམ་ཡན་ལག་བརྒྱད་དང་འབྲེལ་ནས་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། འོ་དེ་མ་བཤད། ད་དེ་ནས་ང་རང་ཚོ་མི་མང་ཚོ་གིས་ཞི་གནས་དང་ལྷག་མཐོང་ལམ་སང་སྒོམ་མ་ཐུབ་ན་ཡང་། མ་འོངས་པ་ཐེག་པ་ཆེན་པོའི་ཆོས་ལྷག་པར་གསང་སྔགས་དང་འབྲེལ་ནས་ཞི་གནས་ལྷག་མཐོང་སྒོམ་ཆོག་རེད། ད་ད་ལྟ་སྐྱེས་བུ་འབྲིང་གི་ལམ་གྱི་སྐབས་ལ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་སྒོམ་ཟེར་ཡ་དེ་བྱུང་ན། རྟོགས་པའི་བསྟན་པ་བསླབ་པ་གསུམ་ཀ་སྒོམ་རྒྱུ་བྱས། ཡིན་ན་ཡང་ཤུགས་རྒྱབ་ས་གཙོ་བོ་དེ། བསླབ་པ་གསུམ་གྱི་ནང་ནས་ཀྱང་རྩ་བ་དེ་སོ་སོ་ཐར་པའི་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཁྱིམ་པ་དགེ་བསྙེན་གྱི་སྡོམ་པ་ལེན་མཁན་ཚོ་གིས་དགེ་བསྙེན་གྱི་སྡོམ་པ་ལེན་ནས་ཡག་པོ་སྲུང་། རབ་བྱུང་རྣམ་པ་ཚོ་གིས་རབ་བྱུང་གི་སྡོམ་པ་དེ་ཚོ་ཚུལ་ཁྲིམས་ཡག་པོ་སྲུང་། འདི་ཡག་པོ་སྲུང་ནས་བསྡད་ན། ཕྱི་ལོགས་ཀྱི་གཡེང་བ་རྒོད་པ་དེ་ཚོ་ཕར་བཀག་ནས། ཨ་ནི་མ་འོངས་པ་ཞི་གནས་དང་ལྷག་མཐོང་སྒོམ་ཡག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ག་ལེ་ག་ལེ་ནང་གི་ཨ་ནི་བྱིང་བ་དང་རྒོད་པ་དེ་ཚོ་བཀག་ནས་ཞི་གནས་སྒོམ། དེ་ནས་ཞི་གནས་ཀྱི་ངང་ནས་ཤེས་རབ་ཀྱིས་དཔྱད་ནས་ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྒོམ་འདུག་ཟེར་ནས་འགྲོ་ཡ་རེད། ད་མདོར་བསྡུས་ན། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་སྒོམ་ཟེར་ཡ་དེ་བསླབ་པ་གསུམ་དང་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་སྒོམ་ཡ་རེད། ད་འགྲིག་སོང་ང་། བསླབ་པ་གསུམ་དང་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་སྒོམ་ཡ། འོ་ད་དེ་གང་ལ་བབ། འདི་ཚོགས་ཐེངས་དང་པོའི་གི་གསུང་ཆོས་སྙིང་པོ་བྱས། ད་ཚོགས་ཐེངས་གཉིས་པའི་སྐབས་ལ་གསུང་ཆོས་དེ་ག་རེ་རེད་ལབ་ན། འདི་གི་ཆོས་སྙིང་པོ་དེ་ས་བཅད་བྱས་ན། སྐྱེས་བུ་ཆེན་པོའི་ལམ་བསྒོམ་པ་ཟེར་དེ་བྱས། དེ་ལ་ནང་གསེས་ཀྱི་ས་བཅད་གསུམ་དྲངས། རེད་བ། ཨ་ནི་གསུམ་དེ་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ་དང་པོ། དེ་ནས་གཉིས་པ་བྱང་ཆུབ་ཀྱི་སེམས་བསྒོམ་པ། དེ་ནས་གསུམ་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ། དེ་བྱས་ནས་གསུམ་བྱས། ད་དེ་གསུམ་གྱི་ནང་ནས་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྒོམ་པ་ཟེར་ཡ་དེ་ལ། ཨ་ནི་ཐུབ་པ་ཡིན་ན་སངས་རྒྱས་ཀྱིས་གསུངས་པའི་ལུང་དང་། ཨ་ནི་དེའི་ཁ་ཐུག་གི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ལ་སོགས་པ་མཉམ་དུ་སྦྱར་ནས་བསྒོམ། གལ་ཏེ་དེ་མེད་ན་ལུང་དེ་ཚོ་བློ་ལ་ཟིན་ཐུབ་ཀྱི་མི་འདུག་ན། ལུང་དེ་གིས་བསྟན་པའི་དོན་དག་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་དེ་ཡག་པོ་སྒོམས། འོ་ད་དེ་རེད། ད་གནས་སྐབས་ཀྱི་ཕན་ཡོན་དེ་ལ་བྱང་ཆུབ་སེམས་ནས་སེམས་བསྐྱེད་དེ། བྱང་ཆུབ་སེམས་སྒོམ་ཡོང་དུས་སེམས་དེ་དཔེ་རྒྱ་ཆེན་པོ་རླབས་ཆེན་པོ་ཆགས་ཡ་ཡོད་པ། བྱང་ཆུབ་སེམས་སྒོམ་ཡོང་དུས་སེམས་ཀྱི་ནང་ལོགས་ལ་དགེ་བའི་སེམས། དགེ་བའི་སེམས་ཀྱི་ནང་ནས་ཡང་མཆོག་ཏུ་གྱུར་པ། བྱང་ཆུབ་སེམས་སྒོམ་པ་ལ་བརྟེན་ནས་ཕྱི་ཡི་ན་ཚ་ནང་གི་ན་ཚ་ནད་ཀུན་རབ་ཏུ་ཞི་བར་བྱེད་པ། བྱང་ཆུབ་སེམས་སྒོམ་པ་ལ་བརྟེན་ནས་ལུང་དང་རྟོགས་པའི་ཡོན་ཏན། ས་ལམ་གྱི་ཡོན་ཏན། ཡོན་ཏན་ཐམས་ཅད་ཨ་ནི་ག་ལེ་ག་ལེ་རང་གི་རྒྱུད་ལ་རྫོགས་པར་བྱེད་པ། ཨ་ནི་བྱང་ཆུབ་སེམས་བསྒོམས་ནས་སྡིག་སྒྲིབ་ཐམས་ཅད་པས་དག་པར་བྱེད་པ། འོ་དེ་འདྲའི་གི་གནས་སྐབས་ཀྱི་ཕན་ཡོན་ཡོད་རེད། མཐར་ཐུག་གི་ཕན་ཡོན་ག་རེ་ཡོད་རེད་ལབ་ན། ཇི་ལྟར་བདག་ཅག་གི་སྟོན་པ་བྱང་ཆུབ་སེམས་བསྒོམས་ནས་སངས་རྒྱས་པ་ནང་བཞིན། སོ་སོ་ཡིན་ནའི་བྱང་ཆུབ་སེམས་དེ་ལ་དགའ་བ་སྐྱེས་ནས་བསྒོམས་ན། རང་ཉིད་ཡིན་ན་ཡང་བདག་ཅག་སྟོན་པ་ནང་བཞིན་སངས་རྒྱས་ཀྱི་རེད། རྡོག་རྡོག་འདི་རེད་འདུག་བ། སྒོམ་ཡས་འདི་རེད། ཧ་སོང་ཨ། བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་ཟེར་ན་གནས་སྐབས་ཐོག་ནས་ཕན་ཡོན་འདི་རེད། ད་འདིའི་སྒང་ལ་ཐུབ་ན་ཁ་སྐོང་། ཨ་ནི་བྱང་ཆུབ་ལམ་རིམ་ནས་གསུངས་པའི་བྱང་ཆུབ་སེམས་ཀྱི་ཕན་ཡོན་10། འོ་དེ་ཚོ་གྲས་དེ་ཡང་མཉམ་དུ་སྒོམ་ཐུབ་ན་མཆོག་ཏུ་གྱུར་པ་རེད་འདུག་ཟེར། ད་དེ་ནས་ས་བཅད་གཉིས་པ་དེ་ག་རེ་རེད་ལབ་ན། བྱང་ཆུབ་སེམས་སྒོམ་ཚུལ་ཟེར་དེ་རེད། ད་བྱང་ཆུབ་སེམས་སྒོམ་ཚུལ་ལ་སྐབས་སུ་བབ་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་པ། དེ་ལ་ས་བཅད་ལྔ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ལྔ། དེའི་ལྔ་གི་ནང་ནས་ད་རིང་ང་ཚོ་གཉིས་མ་གཏོགས་འགྲོ་ཡོད་མ་རེད། གཉིས་དེ་བདག་གཞན་མཉམ་པ་དང་། བདག་གཅེས་འཛིན་གྱི་སྐྱོན་བསམ་པ་གཉིས། ད་བདག་གཞན་མཉམ་པ་སྒོམ་ཟེར་ཡ་དེ་ལུང་དང་འབྲེལ་ན་མདོ་དང་སྤྱོད་འཇུག་གི་ལུང་དྲངས་ནས་སྒོམ། ལུང་དང་མ་འབྲེལ་ནས་རྡོག་རྡོག་ཨ་མ་ག་རེ་སྒོམ་དགོས་རེད་ལབ་ན། འོ་ད་བདག་གཞན་མཉམ་པ་སྒོམ་ཟེར་དུས། ད་བདག་དང་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས་ཟེར་རྒྱུ་མཚན་བཀོད། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་ཟེར་ནས་བསམ་བློ་དེ་བཏང་དགོས་ལ། རེད་སོང་ཨ། ད་དུང་གོ་བདེ་བ་བཤད་ན། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱ་གི་ཡིན། འོ་ད་དེ་རེད། འོ་ད་དེ་བདག་གཞན་མཉམ་པ་སྒོམ་ཡས་དེ་བྱས། ད་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་ལུང་དང་སྦྱར་ན། ཨ་ནི་སྤྱོད་འཇུག་གི་ལུང་དང་སྦྱར་ནས་སྒོམ་ཡ། ད་ལུང་དང་མ་སྦྱར་བ་ཡིན་ན་བདག་གཅེས་འཛིན་གྱི་སྐྱོན་བསམ་ཟེར་ཡ་དེ་ལ་རྡོག་རྡོག་གསུམ་རེད་འདུག་བ། གསུམ་མ་བརྗེད་ཨ། དང་པོ་དེ་རང་གཅེས་འཛིན་ལ་བརྟེན་ནས་ཚེ་འདི་ལ་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་མྱངས་ཡ་དེ་བསམ་བློ་བཏང་། གཉིས་པ། རང་གཅེས་འཛིན་ལ་བརྟེན་ནས་སྐྱེ་བ་ཕྱི་མ་དང་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་སྟངས་དེ་བསམ་བློ་བཏང་། གཉིས་འགྲིག་སོང་། གསུམ་པ། རང་གཅེས་འཛིན་ལ་བརྟེན་ནས་གཞན་གཅེས་འཛིན་རྩ་ཆེན་པོ་གཞན་གཅེས་འཛིན་བཞི་བཀག་གི་ཡོད་རེད་དེ། ད་གཞན་གཅེས་འཛིན་བཞི་བཀག་གི་རེད་ཟེར་དེ་ག་རེ་ག་རེ་བཀག་གི་རེད། གཞན་གཅེས་འཛིན་དང་པོ། བདག་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་སྦྱོར་བ་འདི་བཀག་གི་ཡོད་རེད། གཉིས་པ། བྱམས་པ་ཆེན་པོ་བྱ་བ་དང་བཅས་པ་བཀག་གི་ཡོད་རེད། གསུམ་པ། སྙིང་རྗེ་ཆེན་པོ་བྱ་བ་དང་བཅས་པ་བཀག་གི་ཡོད་རེད། བཞི་པ། སེམས་བསྐྱེད་བྱང་ཆུབ་ཀྱི་སེམས་བྱ་བ་དང་བཅས་པ་བཀག་གི་ཡོད་རེད། ཧ་གོ་སོང་བ། བྱས་ཙང་ཀ་རང་གཅེས་འཛིན་ཟེར་མཁན་དེ་ཁོ་སྡུག་ཅག་ཞེ་པོ་འདུག་ལབ་ཡ་དེ་འདི་སྒོམ་ན་ལྷག་ཏུ་སླེབས་ཀྱི་མི་འདུག་བས། བྱས་ཙང་འོ་འདི་སྒོམ་ནས་དངོས་གནས་བདག་གཅེས་འཛིན་ཟེར་དེ་སྐྱོན་ཆེན་པོ་རེད་ཤག་ད་འདི་ངས་སྤང་གི་ཡིན་བསམ་པ་ཅིག་དགོས་པ་རེད། འོ་དེ་ལ་རང་གཅེས་འཛིན་གྱི་ཉེས་དམིགས་བསམ་པ་ཟེར་དེ་རེད། འོ་ད་འདི་རེད། ད་བྱུང་ན་དེ་བཞི་ཀ་བསམ། གལ་ཏེ་འདི་མེད་ན་དེ་ནང་ནས་དང་པོ་དང་གཉིས་པ་དེ་བསམ་བློ་བཏང་བ་ཡིན་ན་ཡང་འགྲིག་གི་འདུག་བ། རེད་སོང་བ། འོ་ད་འདུག་སེ་བྱས་ནས། ཆོས་ཀྱི་སློབ་སྦྱོང་རྡོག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 ་བྱས། སྒོམ་རྒྱག་སྟངས་རྡོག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 ་བྱས། རྒྱག་གིན་རྒྱག་གིན་འགྲོ་ན་ཨ་ནི་དཔེ་ཡག་པོ་ཡོང་། འོ་ད་འདི་ཡིན་རྗེས་ད་རིང་གི་ཆོས་འདི་གི་ཨ་ནི་མདོར་བསྡུས་བཤད་པ་གྲུབ་སོང་། ཡ་ད་མཐའ་མ་དེ་བསྔོ་བ་སྨོན་ལམ་ཡིན་ད།